སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཧེ་བ་ཏ། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཧེ་བ་ཏ། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཏེ་ཤཱམ་ཏ་ཐཱ་ག་ཏོ་ཧེ་བ་ཏ། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། གཉིས་ཚར་སོང་། གཉིས་རེད། གསུམ་རེད། གསུམ་ཚར་སོང་། ན་སོ་ད། དེ་འདུག་སེ། དེ་ག་ཚོད་ད་ནང་ཚོ། ཀུན་རྫོབ་ཅེས་བྱའི་བློ་དང་དོན་དམ་ཅེས་བྱའི་བློ་གཉིས་བྱས། བདེན་པ་གཉིས་བྱས། ད་བྱས་ནས་ང་ཚོ་གནད་བཞི་ཚང་བ་གནད་ཚིག་ནང་ལོགས་ནས་གནད་དང་པོ། དགག་བྱ་ངེས་པའི་གནད། ད་འདི་དགག་བྱ་ངེས་པའི་གནད་ཟེར་ནས། འོ་ད་ག་རེ་ཟེར་རེད། Essential of Identifying Object Negation ལབ་ནས། ད་དགག་བྱ་ངེས་པའི་གནད་འདི་འགྲུབ་བྱས། ད་གང་ལྟར་ཡིན་བདེན་པར་གྲུབ་པ་འདི་ང་ཚོས་བདེན་པར་གྲུབ་ཅིག་མཐོང་སྟེ་རྡོག་རྡོག་གཅིག་པ་རང་རང་ཡོད་དུ་བས་སོང་འདུག་ད་འདི་འཁྲུལ་པ་རེད་ཟེར་ནས། ད་འདི་ཅི་ག་ཟེར་རེད། འདི་ད་ང་རའི་མི་ཚེའི་ནང་ལོགས་ལ་ཡིན་མི་མང་པོ་ཐུག་པ་དང་། ཨ་ནི་ཆོས་ལུགས་འདྲ་མི་འདྲ་ཐུག་པ། ལྟ་གྲུབ་འདྲ་མི་འདྲ་ཐུག་པ་དང་། འོ་འདིར་མང་པོ་ཐུག་ཡོང་དུས་ཙམ་པ་ལ་ང་ཚོ་ལ་གཅིག་འདི་དགོས་ཟེར། འཁོར་བ་ཟེར་དུས་ཙམ་པ་ལ་ཅིག་བདེན་པར་གྲུབ་པ་འཛིན་ཡས་ཅིག་བདེན་པར་གྲུབ་པ་འཛིན་ཡས་ཅིག་བདེན་པར་གྲུབ་པ་དེ་འདྲའི་ཅིག་བདེན་འཛིན་དགོས་ཡོད། བདེན་འཛིན་མེད་ན་ད་གོ་མ་རེད་པ། ད་སོང་ཙང་ཅིག་ལྟ་གྲུབ་ཚད་མཐོ་པོ་ཞེ་པོ་ཡིན་པ་ཡིན་ད། ད་ཁ་ཚད་མཐོ་པོ་ཟེར་བ་རེད་པ། འོ་དེ་འདྲ་ཞིག་ཁ་ནས་བདེན་པར་གྲུབ་པ་ཅིག་འཛིན་བསྡད་ཅིག་འདུག་པ། ག་པར་ཡིན་པ་ཡིན་ནའི། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་བསམ་མི་ཁྱབ་པ་ཞིག་དེའི་གོང་ལ་ད་ལྟ་ལྟ་གྲུབ་དེ་མང་པོ་བྱུང་ཡོད་རེད་དེ། ཅིག་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་མཁན་འདྲ་པོ་དེ་འདྲ་བྱུང་ཤག་བྱུང་ད་བྱུང་ཡོད་རེད་པ། ད་དཔེར་ན་ཨ་དྭི་ཏ་བེ་དཱན་ཏ་འདྲ་པོ་ཆ་བཞག་གི་ཡིན་ན། ཨ་ནི་ཅིག་བདག་འདི་ད་བདེན་པར་གྲུབ་པ་རེད། གཞན་ཐམས་ཅད་སྒྱུ་མ་རེད་ཟེར། སྒྱུ་མ་རེད་ཅིག་ལབ་གི་འདུག་པ། ད་ཁོ་ཚོ་སྒྱུ་མ་ཡིན་པའི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན་གང་ཤེས། ད་དེ་དངོས་གནས་ཞིབ་འཚོལ་བྱེད་དགོས་ཤེས་ད་འདུག་ཨ་ནི་གང་ལྟར་ཡིན་ཞིག་བདག་འདི་བདེན་པར་གྲུབ་པ་རེད་ཟེར་ཞིག་བདག་བདེན་པར་གྲུབ་པ་རེད་ཟེར། ད་བདག་དེར་འཐམ་བསྡད་འདུག་པ། ཡང་བདག་དེར་འཐམ་བསྡད་འདུག་པ། བདག་དེར་ཁ་ན་རང་བཞིན་གྲུབ་པ་ཅིག་ཡིན་པ་འཛིན་པ་བརྗོད་ཕྱིན་ཡང་ད་འདི་བདེན་པར་གྲུབ་པ་ཕར་ཞིག་ཡས་དེ་དཔེ་ཁག་པོ་ཡིན་ས་རེད། དེ་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ག་ཚོད་ད་ཞག་49འི་རིང་ལ་གསུང་ཆོས་མ་གནང་ནས་བཞུགས་ཡས་དེ། བཞུགས་ཡས་དེ་རྒྱུ་ད་རྒྱུ་མཚན་དེ་རེད་འདུག་པ། ང་རང་ཚོ་དེ་ག་ཚོད་བདེན་པར་གྲུབ་པ་ཅིག་འཛིན་པ་ཅིག་དགོས་ཡ་རེད་ཅིག་དབུ་མ་དང་ད་ང་ཚོས་ད་དེ་ཡིན་རྒྱུ་ཅིག་ཡིན་མི་རིགས་བྱས་ནས། ཨ་ནི་ནང་པའི་ཆོས་དད་པ་བྱེད་དཔེ་ཡག་པོ་བྱོས་རེད། ཁོ་རང་ཟེར་གྱི་འདུག་ཨ་ནི་ཅིག་སྟོང་པ་ཉིད་སྔགས་ནང་བྱས་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཆོས་དང་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྟོང་པ་ཉིད་དུ་གྱུར་ཟེར། ད་བདག་བས་སུ་སྟོང་སྦྱང་བྱས་ནས་སམ། བདག་སྟོང་པར་སྟོང་པ་རེད་ལབ་ནས། ཨ་ནི་ད་བདག་སྟོང་པ་རེད་ལབ་ཀྱི་ལབ་ནས། ཡང་དེ་ནས་ཡང་མི་ཞིག་ཐོན་བསྡད་མཁན་རེད། ཐོན་ཡང་ང་ཟེར་གྱི་ཅིག་ཡོད་རེད། ཅིག་ཐོན་བསྡད་མཁན་རེད་ཅིག་འོ་དེ་འདྲའི་ཅིག་ཡོང་གི་འདུག་ཟེར་མཁན་རེད། དེ་འདྲའི་ཅིག་ལབ་སོང་། དེ་འདྲའི་ལབ་སོང་། ད་དེ་འདྲའི་ངས་དེ་ཅིག་ལབ་ན་ཤེས་ཤེས་ནས། ང་ཚོ་འཛིན་གྲྭ་ཚུགས་པའི་སྐབས་ལ་ཕོ་གསར་ཅིག་ཕ་གི་རྡུལ་ཕྲན་དང་ཕ་ངོ་དང་མ་ཅིག་མེ་ཏོག་ཕ་འོང་དུས་རྡུལ་ཕྲན་ཚོས་མེ་ཏོག་མི་འདུག་ཨང་། རྡུལ་ཕྲན་མི་འདུག་ཅིག་ལབ་ཀྱི་ཡོད་རེད། ཕ་གི་ཅིག་ཡོད་རེད། ཡང་ཕ་གི་ཅིག་འཐམ་ས་ཅིག་དེ་འདྲའི་བྱེད་དེ་རེད། ཡང་དེ་ཡང་འགའ་ཤས་ཀྱིས་ཁ་སོ་ཡང་དེ་འདྲ་ལ་དེ་འདྲའི་རེད་མི་འདུག་བ། སྟོང་པ་ཉིད་དཔྱད་པ་བྱེད། ཡང་དཔྱད་པ་བྱེད་མཁན་སེམས་ཅིག་འདུག་བ། དཔྱད་པ་བྱེད་མཁན་སེམས་ཅིག་འདུག་བ་ཟེར་བ། སེམས་ཅིག་འདུག་བ། ཡང་འདི་ལྷག་འདུག་བ་ཟེར་འགྲོ་དེ་འདྲའི་ངུ་འདུག་བ། འདི་ཚོ་དཔེ་ཡག་པོ་རེད། དེ་འདྲའི་དཔེ་དེ་ར་འཕྲོད་ནི་ངོ་ཆ་འཕྲོད་བྱས་ནི་ཡང་བསྐྱར་སློབ་སྦྱོང་བྱེད། སློབ་སྦྱོང་བྱེད། ཡང་བསྐྱར་དཔྱད་པ་བྱེད། ཨ་ནི་གྲོས་བསྡུར་བྱེད། འོ་དེ་འདྲའི་བྱས་བྱས་ཨ་ནི་ག་ལེ་བྱས་ན་ནི་ངས་མཐོང་བ་ནང་བཞིན་བྱས་ནས་ང་ལ་སྣང་བསྡད་དེ་མི་འདུག་ཨ་བསམ་རོགས་དེ་འདྲ་བྱུང་དགོས་ཡོད། ད་བྱས་ནི་ད་ག་འདྲ་བདེན་པར་གྲུབ་པ་ཅིག་རང་རང་ཡོད། ད་དོན་དམ་དཔྱོད་བྱེད་བློ། ཀུན་རྫོབ་དཔྱོད་བྱེད་བློ་ཟེར་གཉིས་ལབ་ས་གཉིས་ལབ་ནས་ད་ག་རེ་ཟེར་བསམ་པ་ལ་ཨ་ནི། ད་དོན་དམ་དཔྱོད་བློ་དང་ཀུན་རྫོབ་དཔྱོད་བྱེད་བློ་ཡོད་དང་མེད་དེ་ག་རེ་གིས་ཐག་གཅོད་ཀྱི་རེད། བློ་གཉིས་ནང་ག་དེ་གིས་ཐག་གཅོད་ཀྱི་རེད། ཡོད་པ་དེ་ཡོད་རེད་ཡོད་མ་རེད་ཐག་གཅོད་དེ། དོན་དམ་དཔྱོད་བློས་ཐག་གཅོད་རེད། ཀུན་རྫོབ་དཔྱོད་བློས་ཐག་གཅོད་རེད། ཕྱག་བརྐྱངས་དང་། ཡོད་རེད་ཡོད་མ་རེད་ཟེར། སྤྱིར་བཏང་ཡོད་རེད་ཡོད་མ་རེད་ཟེར་དེ། ཡ་དེ་གཡུ་སྒྲོན་ལགས་ཡིན་ད། དགེ་བཤེས་སེང་གཡུ་སྒྲོན་ལགས། ཀུན་རྫོབ་བདེན་པར་ཀུན་རྫོབ་དཔྱོད་བྱེད་ཀྱི་བློ། ཨོ། ཀུན་རྫོབ་བདེན་པར་བློ་ཡུལ་དེ་རེད་བ། ཡུལ་ཅན་དེ་ལ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་རེད་བ། ཀུན་རྫོབ་དཔྱོད་བྱེད་བློས་མཐོང་བསྡད་པའི་ཡུལ་དེ་ལ་ཀུན་རྫོབ་བདེན་པ་བྱས། ཀུན་རྫོབ་བདེན་པ་མཐོང་མཁན་ཡུལ་ཅན་དེ་ལ་ག་རེ་ཟེར་རེད། ཀུན་རྫོབ་བདེན་པ་མཐོང་མཁན་གྱི་ཡུལ་ཅན་དེ་ལ་ག་རེ་ཟེར་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ། ཨོ། ད་ཡོད་རེད་ཡོད་མ་རེད་ཐག་ཆོད་ཚང་མ་ཀུན་རྫོབ་དཔྱོད་བྱེད་བློས་ཐག་ཆོད། དོན་དམ་དཔྱོད་བློས་ཐག་ཆོད་མ་རེད། དོན་དམ་དཔྱོད་བྱེད་བློས་ག་རེ་ཐག་ཆོད་རེད། བདེན་པར་གྲུབ་པའི་འདུག་མི་འདུག་བདེན་པར་གྲུབ་པའི་ཡོད་རེད། བདེན་པར་གྲུབ་པའི་ཡོད་རེད། བདེན་པར་གྲུབ་པའི་ཡོད་མ་རེད། རེད་པ་ད། བདེན་པར་གྲུབ་པ་དེ་སྦྱར་བ་ཡིན་ན། ཡོད་དང་མེད་དེ་སུས་ཐག་ཆོད་རེད། དོན་དམ་དཔྱོད་བྱེད་བློས་ཐག་ཆོད་རེད། བདེན་པར་གྲུབ་པ་དེ་མ་སྦྱར་ན་ཡོད་རེད་ཡོད་མ་རེད། ཡག་པོ་འདུག་ཡག་པོ་མི་འདུག་ད་དེ་ཚང་མ་ལོ་ཀུན་རྫོབ་དཔྱོད་བྱེད་བློས་ཐག་ཆོད་རེད། འོ་འདི་ཡིན་གཅིག་མིན་གཅིག་ཁྱད་པར་དེ་ཤེས་གནང་དགོས་རེད། ད་དྲི་བ་དེ་ག་རེ་ཟེར་གི་ཡིན་ན། ད་དཔེ་འདྲ་པོ་བཤད་ན་དེ་ད་ས་ཚིགས་འདི། དོན་དམ་དཔྱོད་བྱེད་བློས་ས་མཚམས་དཔེ་འདྲ་པོ་བཤད་ན་སྔོན་མ་ཆུང་ཆུང་སྐབས་ལ་སློབ་གྲྭ་གི་ས་མཚམས་བརྒལ་ཆོག་གི་ཡོད་མ་རེད་པ་ད། ཨ་ཅེ་སྐལ་བཟང་ལ་ཡོད་རེད་འདུག་མི་འདུག་ཨ་ཅེ་སྐལ་བཟང་ས་མཚམས་བརྒལ་ཆོག་གི་འདུག་རོ། ལ། ཉིན་ལོ་མ་རེད། ཨ་ནི་ན་ས་མཚམས་བརྒལ་མ་ཆོག་གི་འདུག་ལ། ས་མཚམས་ག་རེ། ས་མཚམས་ག་རེ། ད་ཐེངས་བོད་ཡིག་སློབ་གྲྭའི་ས་མཚམས་ག་རེ། སྒྲ་ལེགས་ཀྱི་མདུན་དེ་རེད་བ། ཨ་ནི་མ་གི་འོག་གི་ཁྱིམ་ཚང་17་འོག་དེ་རེད་བ། འོ་ཡ། ད་ག་ད་ས་མཚམས་དེ་ག་རེ་རེད། དེ་ཆོས་གཅིག་ལ་བརྟེན་ནས་དཔེར་ན་མེ་ཏོག་ད་ལྟ་མེ་ཏོག་མཐོང་གི་འདུག་བ། མེ་ཏོག་མཐོང་ནས་མེ་ཏོག་མཐོང་བའི་བློ་དེ་ག་རེ། ཀུན་རྫོབ་དཔྱོད་བྱེད་བློ་རེད། དོན་དམ་དཔྱོད་བྱེད་བློ་རེད། ལ། ཀུན་རྫོབ་དཔྱོད་བྱེད་བློ་རེད་ད། ད་ཀུན་རྫོབ་དཔྱོད་བྱེད་བློ་བྱས། ཨ་ནི་ག་རེ་ཉེ་རུ་ཉེ་རུ་ཉེ་རུ་བྱས་ནི་ག་རེ་ཆགས་འགྲོ་གི་འདུག་ཨོ་དོན་དམ་རེད། ད་དོན་དམ་དཔྱོད་བྱེད་བློ་དེ་ཀུན་འདི་ག་ཟེར་ན་ད་ནི་རྣམ་པ་ཚོས་བལྟས་ཡོང་དུས་ཁོ་དོན་དམ་དཔྱོད་བློ་རེད། ཀུན་རྫོབ་དཔྱོད་བློ་རེད། ཀུན་རྫོབ་དཔྱོད། ད་ནི་ཉེ་རུ་ཉེ་རུ་ཉེ་རུ་དོན་དམ་དཔྱོད་བློ་ཆགས་འགྲོ་ར། ག་ཚོད་ཉེ་རུ་འགྲོ་རེད། ས་མཚམས་དེ་ག་བ་རེད་ལ། དོན་དམ་དཔྱོད་བློ་ཀུན་རྫོབ་དཔྱོད་བློ་ས་མཚམས་དེ་ག་རེད་ལ། མ་རེད། ས་མཚམས་ནི་ག་བ་རེད། ས་མཚམས་འདི་རེད་དེ། ཡུལ་འདི་རེད་བ། ཡུལ་ཅན་འདི་རེད་བ། ད་ལྟ་ཁྱེད་རང་ཚོས་ང་ཚོས་ལྟ་གི་ཡོད་རེད་བ། ང་ཚོས་ལྟ་མཁན་གྱི་མིག་འདི་ད་མིག་གི་ཤེས་པ་འདི་ཡུལ་འདི་ཀུན་རྫོབ་དཔྱོད་བློ་ཡིན་པ་བྱས། ད་མེ་ཏོག་འདི་ཡུལ་རེད་བ། ད་ཡུལ་དང་ཡུལ་ཅན་གྱི་བར་ལ་སྟོང་ཆ་འདི་ག་བྱས་པ་ན་ཀུན་རྫོབ་དཔྱོད་བློ་རེད་ཟེར་གྱི་འདུག་བ། དེ་ནི་ཉེ་རུ་ཉེ་རུ་ཉེ་རུ་དོན་དམ་དཔྱོད་བློ་ཆགས་ཀྱི་ཡོད་རེད་བ། ག་ཚོད་ཉེ་རུ་འགྲོ་དགོས་རེད། དོན་དམ་དཔྱོད་བློ་ཆགས་ལ། ད་བསམ་སོང་ད། མིག་མཐོང་མཐོང་མ་འདུག་འདི་གས་བར་དུ་དོན་དམ་དཔྱོད་བློ་རེད་མ་རེད། མ་ཀུན་རྫོབ་དཔྱོད་བློ་རེད་མ་རེད། འདི་གས་ཞུ་ན། ད་སོང་ས་མཚམས་དེ་ག་རེ་རེད་ཟེར། ད་དོན་དམ་དཔྱོད་བྱེད་བློ་ཀུན་རྫོབ་དཔྱོད་བློ་དེ་ས་མཚམས་དེ་ག་རེ་རེད། དེ་རྙོག་དྲ་ཚ་པོ་ཡོད་རེད། ད་དཔེ་རྙོག་དྲ་ཚ་པོ་ཡོད་རེད། ད་དེ་ལ་ངས་ཞུ་གིན་ད། དཔེར་ན་རེད་བ། ཨོ་རེད། དཔེར་ན་ད་དེ་རྣམ་པ་ཚོ་ཅིག་ཞོར་དུ་གཡས་དང་གཡོན་ག་བ་ནས་གཅིག་ལ་གཟིགས་རོགས་གནང་། གཟིགས་མི་གཞན་པ་ལ་གཟིགས་རོགས་གནང་། མི་གཞན་པ་ལ་གཟིགས་དང་། མི་གཞན་པ་ལ་གཟིགས་དང་། གཞན་པ་ལ་གཟིགས་དང་། ཨོ་ལགས་སོ། ད་མང་ཞིག་གད་མོ་ཤོར་འདུག་བ། ལགས་སོ། ད་འདི་ད་ལྟ་ག་ཚོད་རེད། ཕར་ཕྱོགས་ལ་གཟིགས་པའི་སྐབས་ལ་གད་མོ་ཤོར་འདུག་བ། ཞོར་ལ་དེ་ཤོར་ལ་སུ་ལ་གཟིགས། གད་མོ་ཤོར་ཤོར་མ་སོང་། ཤོར་སོང་། ལགས་སོ་ལགས་སོ། ད་དེ་སི་ཡ་འདི། ཕར་ཕྱོགས་ཀྱི་ དེ་ག་ན་གདོང་པ་དེ་ལ་བལྟས་ནས་གད་མོ་ཤོར་བ། ཕར་ཕྱོགས་གདོང་པ་ལ་བལྟས་ནས་གད་མོ་ཤོར་བ། གད་མོ་ད་དེ་སྲིད་ད་འདི་བྱས་ཨ། འདི་ད་མིག་བཙུམ་བྱས་རེད་བ། ད་ཅིག་གད་མོ་ཤོར་བཅུག་མཁན་བྱས་རེད་བ། འདི་གདོང་པ་དེ་དྲན་རོགས་གནང་། འདི་གདོང་པ་དེ་དྲན་རོགས་གནང་། འདི་གདོང་པ་དྲན། ད་གདོང་པ་འདི་ང་ཚོ་གདོང་པ་ཟེར་ག་ཕྱིར་མ་གཏོགས་ད་བཞིན་རས་ཟེར་བ་ར། ད་བཞིན་རས་ཟེར་ནས་འདི་གདོང་པ་འདི་སེལ་སི་བཟོས་རེད་བ། སྐྱེ་རྒྱུ་ཕྲ་ཚོགས་སེལ་མང་པོ་བཟོས་རེད་བ། འདི་ནང་ལོགས་ཊི་ཤུ་ཡོད་རེད། སེལ་སི་མང་པོ་བཟོས་རེད་བ། འོ་འདི་གང་ལ་ཐེ་རོགས་གནང་། སེལ་གང་ལ་ཐེ་རོགས་གནང་། ད་སེལ་དེ་ཚོ་ཡེ་ད་འདི་ནང་ལོགས་ཁྲོ་མོ་ཛོམ་ཡོད་རེད། ཨ་ནི་སའི་ཊོ་པ་ལ་ཛམ། སེལ་མེམ་བྷ་རེན། དེ་འདྲ་མང་པོ་ཡོད་རེད། འོ་དེ་ལ་མར་ཐེ་ད་ཁྲོ་མོ་ཛོམ་ལ་མར་ཐེ་ད། ད་དེ་ནས་མར་བྱས་ནས་ཨ་ནི་ད་DNA མོ་ལི་ཁྱུལ། རྡུལ་ཕྲན་ལ་མར་ཐེ་ད། ད་ཨེ་ཊོམ་ལ་མར་ཐེ་ད། འོ་འདི་ད་འདུག་བྱས་ནས་ཁ་ཐུག་དགོངས་པ་བཞེས་རོགས་གནང་། ཡིན་རྒྱུ་ད་ད་ག་རེད་བ། ད་ཨེ་ཊོམ་མ་གཏོགས་མི་འདུག་བ། ད་ཡིན་རྒྱུ་ད་ག་རེད་བ། ད་ང་ཚོའི་གདོང་པ་ཟེར་ག་ཞིག་མ་གཏོགས་ཨེ་ཊོམ་རང་རེད་བ། ད་འོ་འདི་ག་ལ་ཐེ་ད། འོ་ད་ཨེ་ཊོམ་ལ་ཐེ་དུས་ཙམ་པ་ལ་འོ་ད་ང་སོང་ད། ད་ཅི་ཁྱེད་རང་གིས་མཐོང་དེ་གདོང་པ་དེ་མཐོང་གི་འདུག་མཐོང་མི་འདུག་ཨེ་ཊོམ་རིལ་མ་ག་ལ་མཐོང་མི་འདུག་བ། འོ་ཡ། ད་དུས་ཙམ་པ་ལ་ད་ཅི་གདོང་པ་མཐོང་དེ་དེ་ཀུན་རྫོབ་ཆོས་ཅན་བློ་རེད། དོན་དམ་ཆོས་ཅན་གད་མོ་ཤོར་བཅུག་མཁན་ཞིག་འདུག་བ། དེ་ཀུན་རྫོབ་ཆོས་ཅན་བློ་རེད། དོན་དམ་ཆོས་ཅན་བློ་རེད། ཀུན་རྫོབ་ཆོས་ཅན་བློ་རེད་འདུག་བ། ད་དེ་ནས་ཡང་བྱས་ནས་ཕྲ་རུ་ཕྲ་རུ་ཕྲ་རུ་ཨ་ནི་ག་རུ་བྱས་ནས་གདོང་པ་བརླག་འགྲོ་གི་འདུག་བ། གདོང་པ་དེ་ཡོད་དུ་ཡོད་རེད་བ། རེད་བ། མི་དེ་གདོང་པ་ཡོད་རེད། མི་དེ་ཡོད་རེད། སོ་སོའི་སྤུན་མཆེད་ཡོད་རེད། ང་ཚོ་ཆོས་གྲོགས་ཡོད་རེད། ཚང་མ་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་ག་རུ་ཅིག་གཅེས་པ་མར་ཕྲ་རུ་ཕྲ་རུ་དུ་ག་རུ་བྱས་ནས་ཨ་ནི་ཆོས་གྲོགས་རྣམ་གཞག་མེད་པ་ཆགས་འགྲོ་གི་འདུག་བ། གདོང་པའི་རྣམ་གཞག་མེད་པ་ཆགས་འགྲོ་འདུག་བ། དཔེར་ན་ཕོ་མོའི་རྣམ་གཞག་མེད་པ་ཆགས་འགྲོ་རེད། རྡུལ་ཕྲན་ལ་ལབ་ཚར་སོང་ན་འདི་ཕོའི་རྡུལ་རེད། འདི་མོའི་རྡུལ་རེད་ཟེར་ཡོད་མ་རེད། ཨེ་ཊོམ་ནང་ལ་ཕོ་རྡུལ་ཕོ་དང་མོ་ཟེར་དབྱེ་བ་ཕྱེ་ཡོད་མ་རེད། ད་ང་ཚོ་ཕོ་རྡུལ་མོ་རྡུལ་མིང་ཅིག་བཏགས་བཞག་རེད་མ་གཏོགས་ང་ཚོ་མི་ལ་ཡིན་ན་ཕོ་དང་མོ་ཟེར་བྱས་རེད་བ། དེའི་དབྱེ་བ་དེ་ཨེ་ཊོམ་ལ་སླེབས་དུས་ཕོ་མོ་ཕྱེ་ཕོ་དང་མོ་ཟེར་ལུས་ཐོག་ནས་ཕྱེ་བ་རེད་བ། ལུས་སུ་གཟུགས་རེད་བ། གཟུགས་ནས་མར་འགྲོ་ནས་སེམས་རྡུལ་ཕྲན་ལ་སླེབས་ཟེར་སེམས་ཕོ་མོ་སྐད་ཆ་ཡོད་མ་རེད། ལོ་རྒན་གཞོན་སྐད་ཆ་ཡོད་མ་རེད། ཡང་ལོ་རྒན་གཞོན་འདུག་མི་འདུག་དེ་ཟེར་ཨ། ད་ལོ་30་དང་30་མན་ཆད་ཆ་བཞག་ད། 30་དང་30་མན་ཆད། ད་30་ཟིན་རོགས་བྱེད་མཁན་ཚོ་དཔེ་སྐྱིད་པོ་ཡོད་རེད་ད། ལོ་ཆུང་ན་སུ་ཡོད་རེད་བ། ཡ་ཆ་བཞག་ན་30། 30་30་མན་ཆད། ཐ་མ་ལ། འོ་ཡ་30་30་མན་ཆད་ཆ་བཞག་ན། ཞེ་དྲག་མི་འདུག་ད། ཨ་ནི་ད་ཁྱེད་ད་40་སོགས་ཤིག་ད། ཡ་ད་40་དང་40་མན་ཆད་ཆ་བཞག་ན། 40་དང་40་མན་ཆད། ཨོ་ད་སྐྱིད་པོ་ཡོད་ད། ལགས་སོ། ད་40་ཡན་ཆད་དེ་ཉོ་གི་རེད་ད་མ་བསྡད་ཅིག་ཡོད་ད། 40་ཡན་ཆད། ཨོ་ད་བསྡད་མ་བསྡད་ཅིག་འདུག་བ། 40་མན་ཆད་རེད་ལོ་ཟེར་ཚེ་ང་ཚོ་ལོ་ཆུང་བ་རེད་ཤག་རེད་རེད་བ། ད་ལོ་40་རྒན་པ་ལ་ལྟོས་ཏེ་40་མན་ཆད་དུ་ཆུང་ཆུང་རེད་བ། དངོས་གནས་ཁོ་དངོས་གནས་ཅིག་རེད་མ་རེད། འདི་དངོས་གནས་ཅིག་ལོ་རྒན་དང་གཞོན་པ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཡོད་པའི་རྟགས་མཚན་དེ་ག་རེ་རེད། ང་རང་ཚོ་གི་སྔོན་གྱི་མི་ཐོག་ལོ་ད་ག་འདྲ་ཡིན་ལོ་200འི་གོང་གི་མི་ད་ལྟ་གཅིག་ལྷག་ཡོད་མ་རེད། ང་ཚོ་ལ་རྒན་པ་རེད་བ། ད་དེ་ནས་ག་རེ་ཞུ་ལོ་200འི་རྗེས་ལ་ད་ལྟ་ཡོད་དེ་ག་འཛམ་བུ་གླིང་མི་ཐེར་འབུམ་8་ཡོད་རེད། ཐེར་འབུམ་8་གཅིག་ལྷག་གི་མ་རེད་ད། རོ་ཡང་མི་ཐོག་གསར་པ་ཞིག་སླེབས་འདུག་བ། རྒན་པ་གཞོན་པ་འདུག་བ། ད་རེད་དེ་རྡུལ་ཕྲན་སྒང་ལ་བབས་སོང་ན། རྒན་གཞོན་གཅིག་ཡོད་མ་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་རེད། རྡུལ་ཕྲན་སྒང་ལ་བབས་ཡོང་དུས་རྡུལ་ཕྲན་ཚང་མ་ལོ་རྡུལ་ཕྲན་ཚང་མ་ལོ་མ་མཐའ་ཡིན་པའི་ལོ་ཐེར་འབུམ་15་གི་རྙིང་ཚད་རེད་ད། ཁོ་ལོ་ཐེར་འབུམ་15་འགྲོ་བ་རང་ཚོའི་རྡུལ་ཕྲན་རེ་རེ་རེད་ད། ག་དུས་འགྲོ་བ་རེད་ཟེར་ན་ལོ་ཐེར་འབུམ་15་མ་མཐའ་ཡིན་པས། ད་འདི་ཁོང་ལོ་ཐེར་འདི་རུ་ད་བིག་བེང་། སིང་གུ་ལ་རི་ཊི་གི་བིག་བེང་བཤད་དུས་ཙམ་པ་ལ་ལོ་ཐེར་འབུམ་15་བཤད་ཀྱི་འདུག་བ། འགའ་ཞིག་གིས་14་བཤད་ཀྱི་འདུག 15་བཤད་ད་ཚན་རིག་པས་ཏོག་ཙམ་ལོག་བཤད་ཀྱི་འདུག་བ། ད་འདི་ཁོང་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཚན་རིག་པ་རོ་ཇར་པེན་རོས་ཀྱིས་འདི་ཁོང་ལ་འདི་ཁ་སང་འཇིག་རྟེན་གྱི་ཐོག་མར་མ་རེད་ཟེར་གྱི་ཡོད་རེད། འདི་ཁོང་ལ་ཡོད་རེད་ཟེར་གྱི་ཡོད་རེད། པོ་རོ་ཕེ་སར་མི་ཆིའོ་ཀ་ཀུ་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་རེད། ཁོ་ནོ་བེལ་ལོ་རེད་དམ་མ་རེད། ཚན་རིག་པ་སྐད་གྲགས་ཆེན་པོ་ཞིག་རེད། ཁོ་རང་གིས་ད་ག་རང་གསུངས་འདུག་བ། འདི་ཁོང་ལ་བལ་གཅིག་ཡོད་པ་ཞིག་རེད་མ་གཏོགས་གཞན་ལོ་ཐེར་འབུམ་15འི་མཚམས་དེར་ཏག་ཏག་སིང་གུ་ལ་རི་ཊི་ག་རེ་བྱས་ནས་འཐོར་བ་རེད། འདི་སྔོན་ལ་ག་རེ་བྱས་ནས་འཐོར་ཡོད་མ་རེད། འདི་གང་རྗེས་ལ་ག་རེ་བྱས་ནས་འཐོར་ཡོད་མ་རེད་དྲི་བ་རེད། སི་ཊི་ཕེན་ཧོ་ཀིང་དྲི་བ་འདི་བཏང་གི་འདུག་བ། འདི་ཡིན་པ་ཙང་འདི་སྔོན་ལ་ཡོད། ད་ག་འདྲ་མ་མཐའ་ཡིན་པའི་རྡུལ་ཕྲན་འདི་ཚོ་ང་རང་ཚོའི་རྡུལ་ཕྲན་སྒང་ལ་བབས་ཚར་དུས་ཙམ་པ་ལ་ལོ་རྒན་གཞོན་ཁྱད་པར་མེད་རེད། ཡིན་ན་ཡང་ང་ཚོ་ལོ་རྒན་གཞོན་ལ་ག་རེའི་ཐོག་ནས་ཤེས་ཀྱི་ཡོད་རེད། ལུས་ཀྱི་ཐོག་ནས་ཤེས་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་ཤེས་ཀྱི་ཡོད་རེད། ལོ་རྒན་གཞོན་དེ། ལུས་ཐོག་ནས་ཤེས་ཀྱི་ཡོད་རེད་བ། ལུས་ལ་དུས་རྡུལ་ཕྲན་གྱིས་བཟོས་ཀྱི་ཡོད་རེད་བ། རྡུལ་ཕྲན་སྒང་ལ་ལོ་རྒན་གཞོན་མི་འདུག་ན་ལོ་རྒན་གཞོན་ག་བ་རེད། ད་ག་འདྲ་འདུག་དཔྱད་པ་བྱས་ནས་མར་ཕྲ་རུ་ཕྲ་རུ་བཏང་པའི་སྐབས་ལ་ག་འདྲ་ལོ་རྒན་གཞོན་གྱི་རྣམ་གཞག་དེ་འཇིག་འགྲོ་གི་འདུག་ན་དེ་དུས་ཀུན་རྫོབ་དཔྱོད་བྱེད་ཀྱི་བློ་འདི་དོན་དམ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ལོ་རྒན་གཞོན་ལ་ལྟོས་ནས་ཟེར་བ་ད་ཡང་ལོ་རྒན་གཞོན་ལ་ལྟོས་ནས་ཀུན་རྫོབ་དཔྱོད་བྱེད་ཀྱི་རྣམ་གཞག་འདི་འཇིག་འགྲོ་རེད་ད། ཀུན་རྫོབ་དཔྱོད་བྱེད་རྣམ་གཞག་དོན་དམ་དཔྱོད་བྱེད་རྣམ་གཞག་དེ་དོན་དམ་དཔྱོད་བྱེད་བློའི་སྒང་ལ་ཕར་འཕོས་འགྲོ་གི་ཡོད་རེད། ཀུན་རྫོབ་བྱང་ཆུབ་བློ་དེ་ས་མཚམས་ནོར་འདི་རེད། ད་འོ་ད་འདི་ལོ་རྒན་པ་རེད། འདི་ལོ་ཆུང་བ་རེད་ཟེར་གྱི་འདུག་འོ་འདི་མ་དཔྱད་པ་ཅིག་ཅིག་བྱས་ན་ནི་འདི་ག་རེ་ཟེར་ད་མི་འདི་བྱས། ད་མི་འདི་ག་ནི་སྐྱེ་དུས་གྲྭ་ཟུར་ག་ནི་འདི་སེལ་ག་ལ་མ་པ་ལ་དང་ཊི་ཤུ་ལ་བབས་ཤིག་ཨོར་གན་སི་བབས། ཨོར་གན་ནས་ཊི་ཤུ་ལ་བབས། ཊི་ཤུ་ནས་ནི་འདི་ག་རེ་ཟེར་འདི་སྐྱེ་དུས་གྲྭ་ཟུར་སེལ་ག་ལ་མ་བབས། ཨ་ནི་སེལ་ག་ལ་མ་བབས། སེལ་ག་ནས་ཡུལ་ཚང་མ་ལ་ད་འདི་ལོ་རྒན་ཤོས་དེ་ཞིག་གི་རེད། ད་སེལ་དེ་ཚོ་ཡང་ཏན་ཏན་མི་འདུག་བ། སེལ་དེ་ཚོ་མང་པོ་བ་ཁོ་ན་ཅི་ག་ཚོད་རེད། འདི་ཁ་དེ་སྐྱེ་དུས་གྲྭ་ཟུར་ཟེར་བ་ད་སེལ། ཁ་ཤས་ལོ་7་དང་དེ་ངས། ཁ་ཤས་ལོ་7་ཚེ་ཟད་དུས་ལོ་7། ཨ་འདི་ནི་གཅིག་འགྲོ་ན་ཡང་སེལ་གསར་པ་སླེབས་ཡོང་འདུག་གསར་པ་སླེབས་ཀྱི་སླེབས་ཀྱི་ཡིན་པ་དེ་འདྲ་བྱེད་དུས་ཙམ་པ་ལ་རྫུན་མ་རྫུན་མ་རེད་དོ། ང་རང་ཚོ་བར་དུ་ང་ལོ་1་ཡིན་ལོ་2་ཡིན་3་ཡིན་ཟེར་དུས་བར་དུ་ཧ་ལམ་ཧ་ལམ་ལོ་ག་རེ་30་མཚམས་རེ་དེ་འདྲ་ཅིག་ནང་ལོགས་ལ་གཟུགས་པོའི་ནང་ལོགས་ནས་ཀླད་པའི་དབང་རྫས་ནིའུ་རོན་སི། ནིའུ་རོན་སི་ཁ་ཤས་ཅིག་ནིའུ་རོན་སི་ཚོ་ཕལ་ཆེར་འདི་ཤེས་ས་མ་རེད་པ། འདི་ག་ཚོད་རེད། བས་ཁོ་རང་ད་ག་ན་ཡིན། ཕལ་ཆེར་ད་ནིའུ་རོན་སི་གང་ཆུང་ཆུང་སྐབས་སུ་གྲུབ་པ་འདི་ད་ག་རང་བསྡད་རྒྱུ་རེད་མ་གཏོགས་དེ་ནིའུ་རོན་སི་གསར་པ་ཡོད་མ་རེད་ཟེར་གྱི་འདུག་པ། གཞན་བས་ཁོ་སྐྱེ་དུས་གྲྭ་ཟུར་སེལ་སི་གཞན་པ་ཚང་མ་ལོ་ག་ན་ཡིན་ཆུ་ཁ་ཤས་ལོ་7་དེ་གན་ཁ་ཤས་ཡང་བདུན་ཕྲག་གཅིག་ཁ་ཤས་ལོ་8་9་དེ་གན་དེ་འདྲ་འདྲ་མ་འདྲ་འདུག་པ། ཁོ་དེ་འདྲ་བྱས་ནི་ལོ་7་8་ནས་ཡང་གསར་པ་གསར་པ་གསར་པ་འགྲོ་འགྲོ་དགོས་རེད། ད་གསར་པ་ག་ན་ང་རང་ཚོའི་ད་ང་རང་ཚོ་ངའི་ལུས་འདི་སྔོན་མ་ཨ་མ་ནས་སྐྱེས་པ་རེད་ལབ་ཁ་ཤས་རེད་མ་གཏོགས་ཕལ་ཆེར་90%་འདྲ་པོ་ཅིག་ད་བད་ཁོ་ར་གསར་པ་གསར་པ་འགྲོ་ཚར་འདུག་བ། དུས་ཚོད་བར་དུ་བད་ཁོ་ར་འགྱུར་བ་འགྲོ་ཚར་རེད། ད་ལོ་རྒན་ཤོས་ག་རེ་བརྩི་ཡོད་ན་འོ་འདི་རེད། དེ་འདྲ་ཞིག་མ་དཔྱད་པ་བྱས་ནས་ག་རེ་ཞིག་ལོ་རྒན་ཤོས་ཀྱི་རྣམ་གཞག་དེ་འཇིག་འགྲོ་གི་འདུག་ན། ལོ་རྒན་ཤོས་ལ་ལྟོས་ཏེ་ཡང་མིན་ན་ཕོ་མོ་ལ་ལྟོས་ཏེ་འོ་ད་ཕོ་དང་མོའི་དབྱེ་བ་འབྱེད་ཆོག་ར། འདི་ཕོ་རེད་འདི་མོ་རེད་ཟེར་དབྱེ་བ་འབྱེད་དེ། དེ་རྡུལ་ཕྲན་ག་ལ་མ་ཕྲ་རུ་ཕྲ་རུ་ཕྲ་རུ་ག་རེ་བྱུང་ན་ཕོ་དང་མོའི་རྣམ་གཞག་དེ་མ་འཇིག་འགྲོ་དུས་རེད་བ། ད་རྡུལ་ཕྲན་ག་ལ་བབས་ཚར་སོང་ན་ཕོ་མོའི་རྣམ་གཞག་ཡོད་རེད་ཡོད་མ་རེད། དེ་ལ་ཁྱད་མཚར་པོ་དེ་ཞུ་ཐུབ་པ་ང་ཚོ་འདི་ངོ་ནས་བསམ་བཏང་དགོས་ཀྱི་རེད་ཤག་བསམ་བློ་ཡག་པོ་བཏང་ན་དཔེ་ཡག་པོ་ཡོད་ས་རེད། ང་ཚོ་ཕོ་མོའི་རྣམ་གཞག་དང་ལོ་རྒན་གཞོན་རྣམ་གཞག་དེ་གཅིག་ཡོད་འདུག་དེ་ནི་དཔེ་དེ་ག་རེ་ད་ང་ཟེར་ག་ཅེ་མ་གཏོགས་ང་ཕོ་ཡིན་ང་མོ་ཡིན་སུས་ཟེར་མ་གཏོགས་ལུས་ཐོག་ནས་ཞུ་ཡོད་རེད། ལུས་དེ་ལ་པགས་པ་ཡོད་རེད། པགས་པའི་རྒྱབ་དེ་ལ་ཚིལ་ལུ་ཡོད་རེད། ཚིལ་ལུའི་རྒྱབ་དེ་ལ་རུས་པ་ཡོད་རེད། ཨ་ནི་གློ་བ་དང་སྙིང་དང་མཆིན་པ་དང་དེ་ཚོ་ཡོད་རེད། དེ་ནི་ཁྲག་ཡོད་རེད། དེ་ནི་གཞན་དག་ག་ན་ཡིན་ཅི་ག་ཚོད་རླུང་དང་དེ་ཚོ་ཡོད་རེད། ད་དེ་ནི་མ་ད་དུང་མ་ཕྲ་རུ་བཏང་པ་ན་སྐྱེ་དུས་གྲྭ་ཟུར་གྲུབ་འགྲོ་གི་ཡོད་རེད། སྐྱེ་དུས་གྲྭ་ཟུར་སེལ་སི་ཡོད་རེད། སེལ་ནང་དུ་མ་འགྲོ་ད་ནི་དེ་ནི་དེ་གར་ཁྲོ་མོ་ཟོམ་སི་དང་དེ་ཚོ་ཡོད། དེ་ནི་མ་DNA མོ་ལི་ཁྱུལ། དེ་ནི་ཨེ་ཊམ་སི། ད་དོན་འདི་ག་ལ་མ་བབས་བཞག་ཙམ་པ་ལ་ད་ཕོ་དང་མོའི་སྐད་བཤད་མི་འདུག་བ། དེ་ནི་བསམ་བློ་ཡག་པོ་ཁྱད་མཚར་ཞུས་པ་བསམ་མ་བཏང་ནི་ད་ག་རེད། ཀུན་རྫོབ་ཀྱི་ང་ཚོའི་ག་ཚོད་ཀུན་རྫོབ་བྱང་ཆུབ་བློ་ཡིས་ཨ་ནི་ཕོ་དང་མོ་དང་ཡག་དང་སྡུག་དང་གཅིག་དང་ཚང་མ་བཟོས་ཏེ་ཡོད་རེད་བ། ད་ཀུན་རྫོབ་བྱང་ཆུབ་ཨ་ནི་དང་པོ་ཀུན་རྫོབ་བྱང་ཆུབ་ང་ཚོ་མཐོང་ཡོད་དེ་གཅིག་ག་ཚོད་རེད། ཆ་བཞག་ཡ་གལ་ཡོད་མ་རེད། ད་ང་ཚོ་གཅིག་མཐོང་གི་ཡོད་རེད་མ་གཏོགས་གཅིག་མཐོང་པ་དེ་ག་ནི་དཔེ་དེ་ལ་ཆ་ལ་བཞག་ཞིག་འགྲོ་བཞག་རེད་བ། འགྲོ་བཞག་རེད་བ། དཔེར་ན་འདི་གསུང་གི་འདུག་བ། དེ་ཟེར་ད་ང་རང་ཚོ་གི་ད་བ་ད་ཕོ་རེད་མོ་རེད། ཨ་ནི་ཡག་པོ་འདུག་ཡག་པོ་མི་འདུག་སྙིང་རྗེ་མོ་འདུག་ལོ་ཆུང་ཆུང་ལོ་ཆེན་པོ་འདུག་ཅིག་ལབ་ཀྱི་ཡོད་རེད་བ། དེ་ད་ལྟ་འདི་ང་རང་ཚོ་ཞིག་མཐོང་འདུག་ད་ཡིན་རྒྱུ་གྲུབ་པའི་དེ་ཕ་ཕྱོགས་འདི་ད་ག་ན་ཡིན་ནི་ཕ་ཕྱོགས་ཡིན་ན་སོ་སོ་ཡིན་ན་ད་ཕོ་མོའི་ཁྱད་པར་ཅིག་ཕྱེ་ནས་འདི་གྲུབ་པའི་འདི་ཨེ་ཊམ་གྲུབ་རེད་བ། ཨེ་ཊམ་གྲུབ་ཡོད་རེད་བ། 100%་རེད་བ། ཨེ་ཊམ་གྱི་རིམ་པའི་སྒང་ལ་སླེབས་ཡོད་དུས་ཙམ་ལ་ཕོ་དང་མོ་འདུག་མི་འདུག་ཅེས་མི་འདུག་བ། ཨ་ནི་ཡང་ང་ཚོས་ཏིག་བསྟན་དུས་ཕོ་མོ་ཅིག་མཐོང་གི་འདུག་འདི་ག་བ་ཡོད་རེད། ཕོ་མོ་མཐོང་དེ་ག་བ་ཡོད་རེད། ང་རང་ཡོད་དེ་ས་ད་ག་རང་ཁ་སྤྲད་ཡོད་མ་རེད། ད་ཁ་སྤྲད་མོ་ཤ་པགས་པ་འདི་ཚུར་བཏོན། ཁ་ཤས་ཀྱི་པགས་པ་ཚུར་བཏོན། ཨ་ནི་ལོ་ཚིག་འདི་བྱེད་ཡོད་མ་རེད། ཕ་གི་ཡོད་ས་ད་ག་རང་མ་རེད། ཨེ་ཊམ་གྲུབ་བཞག་ར། མཐོང་སྣང་མི་འདྲ་ཞིག་འདུག་བ། མཐོང་སྣང་མི་འདྲ་ཞིག་འདུག་བ། དངོས་གནས་སུ་ཕ་གི་རྩེ་ག་ཏུ་ཚང་མ་འདི་མ་གཏོགས་མི་འདུག་བ། ཞེས་ཁ་སོ་རྡུལ་ཕྲན་ཁ་མ་གཏོགས་མི་འདུག་རྡུལ་ཕྲན་ཕོ་མོ་མི་འདུག་བ། ད་ཕོ་མོ་ཞིག་མཐོང་མཐོང་འདུག་བ། འདི་ག་བ་ཡོད་རེད་མཐོང་བསྡད་དེ། ན། ད་དངོས་གནས་སེམས་ནང་ལ་ག་འདྲ་ཡིན་དེ་སུ་འདུག་བསམ། ད་དེ་དངོས་གནས་རེད་བསམ། སེམས་ལ་བད་གང་ཅིག་ག་ཚོད་རེད། མ་བདེ་སི་སི་འདྲ་བོ་ཡོང་གི་འདུག་ན་རེད་བ། དེ་དངོས་གནས་རེད་བ་བསམ་པ་རུ་ཞིག་ཆུ་དེ་འདྲ་ཡོང་གི་འདུག་ན་རེད་བ། དེ་ཡོང་གི་རེད་ད། དེ་ད་དུང་ཏོག་ཙམ་ང་ཚོ་སྒོམ་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་སྒོམ་ཐུབ་ན་ནི་ཕོ་མོའི་ཁྱད་པར་བྱས་དང་ལོ་རྒན་གཞོན་དབྱེ་བ་བྱས་དང་། ཨ་ནི་ཅིག་ཁ་སང་ད་ག་ན་ཡིན་ཡག་དང་སྡུག་དང་དེ་འདྲ་ཁྱད་པར་བྱས་ཚང་མ་མ་ག་ན་ཡིན་ཁ་སང་དོན་དམ་བྱང་ཆུབ་བློས་ག་གྲུབ་ན་ནི་གཅིག་འགྲུབ་ཀྱི་ཡོད་རེད། རྣམ་གཞག་རྣམ་གཞག་གཅིག་འགྲུབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་འདི་གསུང་གི་འདུག་བ། ང་རང་ཚོ་གི་ཕོ་དང་མོ་དང་དེ་འདྲ་ཞིག་གཅིག་ཡག་ག་དང་སྙིང་རྗེ་དང་ལོ་ཆུང་དང་ལོ་ཆེན་དང་དེ་འདྲ་ཞིག་མཐོང་འདྲ་རེད་མ་གཏོགས་ང་རང་ཚོ་འཁྲུལ་མཐོང་གི་ཡོད་རེད། འཁྲུལ་མཐོང་གི་ཡོད་རེད། རྒྱལ་སྲས་འཕགས་པ་ལྷས་འདི་ག་གནང་གི་འདུག་བ། ད་འཁྲུལ་ནོ་ཁ་ནས་ད་ལས་ལབ་བདེ་པོ་རེད་དེ། ཨ་ནི་ཨ་ལས་རྒྱུ་མཚན་ཅིག་བཀོད་བྱས། རྒྱུ་མཚན་ཅིག་བཀོད་བློ་ལ་ཅིག་འཆར་བཅུག་འཆར་སོང་ཙང་ནི་ཡང་སེ་ཡང་སེ་སྒོམ་དགོས་ཀྱི་ཡོད་རེད་བ་ད། ང་རང་ཚོ་སྒོམ་དགོས་ཀྱི་ཡོད་རེད། སྒོམ་ནས་ཨ་ནི་སེམས་ལ་ག་ཚོད་ཅིག་ཕན་གྱི་འདུག་ཅིག་ལྟ་དང་། སེམས་ལ་ག་ཚོད་ཅིག་ཕན་གྱི་འདུག་ཡང་དཔེར་ན་ཁོ་རང་སྔོན་མ་ད་འདི་བྱས་པ་རེད། སྔོན་མ་ད་འདི་བྱས་པ་རེད། དེ་ད་ང་ཚོའི་བོད་ཁང་གཡས་གཡོན་དུ་བ་ཞིག་ལ་དེ་བྱས་རེད། དེ་ཨ་ཅག་ལགས་ཤིག་འདུག་རྒྱ་གར་ཨ་ཅག་ལགས་ཤིག་རྒྱ་གར་ཨ་ཅག་ལགས་དེ་བོད་ཁང་འབྲེལ་བ་ཅིག་ཡོད་མ་རེད། མོ་བོད་ཁང་ནས་ག་ཚོད་རེད། ག་དུས་ནི་ཧིན་དུ་གི་ཕར་ལྷ་ཁང་བརྗོད་ས་ཨ་ནི་དེ་ལ་འགྲོ་སྨོན་ལམ་རྒྱབ་ཅིག་ཟེར་བ། ཉི་མ་གཅིག་ཨ་ནི་ཨ་ཅག་ལགས་ཡང་དཔེ་སོ་སོ་ཁ་ཁུ་སིམ་པོ་དེ་དགོངས་ཡོད་པའི་སློབ་སྦྱོང་ཡག་པོ། ཨ་ནི་ཁ་ཁུ་སིམ་ཨ་ནི་ག་དུས་རེད་ཧིན་དུ་ལྷ་ཁང་དུ་འགྲོ་སྨོན་ལམ་རྒྱབ། ཉི་མ་གཅིག་ཧིན་དུ་ལྷ་ཁང་དེ་མི་ཚོགས་ཆེན་པོ་ཤོག་ཤིན་མོ་འདི་གང་འགྲོ་འདོད་ཡོད་མ་རེད། ཐག་རིང་པོ་བལྟས་འདི་ཕར་ཕྱོགས་དེ་ནང་པའི་ལྷ་ཁང་ཞིག་འཁྲིས་ལ་འདུག་ད་ལྷ་ཁང་ཚང་མ་གཅིག་པ་རེད་བ། ཨ་ནི་ནང་པའི་ལྷ་ཁང་དེ་ལ་ཕར་འགྲོ་བྱས་ནི་དེ་གུས་ཞབས་བྱེད་ཡིན་ཟེར། ཕྱག་འཚལ་ཡིན་ཟེར། ད་ལྷ་ཁང་ཚང་མ་གཅིག་པ་རེད་བ་ཟེར་ནས། དེ་ནས་དགའ་རོགས་ཉི་མ་གཅིག་ནང་པའི་ལྷ་ཁང་འགྲོ་བཞག་ནང་པའི་ལྷ་ཁང་དེ་ལ་རྒན་ལགས་ཅིག་ཡོད་རེད། རྒན་ལགས་དེ་དཔེ་ཡག་པོ་ཡོད་རེད། ཨ་ནི་རྒན་ལགས་དེ་གིས་ཨ་ནི་ཊི་བེཊ་སུ་འགྲོ་ཤོག་གསུངས་འདུག་བ། མོ་ཊི་ཝེ་ཤན་ཡོད་རེད། མོ་རང་གི་གང་ཞིག་བསོད་ནམས་དང་ལས་ཀྱི་སྒྲིབ་པ་ག་རེ་ཡིན་ན། ཊི་བེཊ་སུ་ཉི་མ་སླེབས་པའི་ཉིན་མོ་ད་ག་རང་ང་ཚོ་དེ་ཤེས་རབ་སྙིང་པོའི་འཛིན་གྲྭ་ཚུགས་ཡོད་རེད། ཤེས་རབ་སྙིང་པོའི་འཛིན་གྲྭ་ཚུགས་ཉི་མ་དང་པོ་དེ་རེད། ཉི་མ་གསུམ་མ་གཏོགས་ཡོད་མ་རེད། འཛིན་གྲྭ་ཚུགས་ཉི་མ་གསུམ། ཉི་མ་དང་པོ་དེ་རེད། མོ་ཉི་མ་དང་པོ་ཁོ་རང་མ་གཞི་སློབ་སྦྱོང་དཔེ་ཡག་པོ་འདུག་བ། ཉི་མ་དང་པོ་རུ་ཤེས་རབ་སྙིང་པོའི་འཛིན་གྲྭ་རེད། ཉི་མ་དང་པོར་སྟོང་པ་ཉིད་རེད། མོའི་འཛིན་གྲྭ་ནང་ཆོས། ད་ཉི་མ་གསུམ་འཛིན་གྲྭ་དེ་ཚར་བ་དང་མོ་ཨིན་ཊར་བིའུ་འདུག་བ། ལས་ཀ་དཔེ་རྒྱ་གར་གཞུང་གི་ལས་ཀ་ཆེན་པོ་ཞིག་ལ་ཨིན་ཊར་བིའུ་འདུག་བ། མོ་དེ་རེད། དེ་ག་རེ་ཨར་ཀི་ཊེག་དེ་འདྲ་རེད། གཞུང་གི་ལས་ཀ་ཆེན་པོ་ཞིག་ལ་ཨིན་ཊར་བིའུ་འདུག་བ། ཨ་ནི་ཕ་གི་ད་མོས་ཕ་གོ་ལ་རྒྱ་གར་ནང་ལོགས་ལ་ཨིན་ཊར་བིའུ་དེ་ཨར་ཀི་ཊེག་སྐད་གྲགས་ཆེ་ཤོས་སུ་ཡོད་མེད། ད་ལོ་རྒན་པོ་རྒན་པོ་ཚོ་རེད་བ། ཨ་ནི་མོས་ཨིན་ཊར་བིའུ་བྱས་པའི་སྐབས་ལ། བས་ཨིན་ཊར་བིའུ་ནང་སླེབས་ནས་སོང་ལ། བས་ཁོ་མིའི་ནམ་རྒྱུན་མིང་གོ་བ་མ་གཏོགས་མིག་མ་མཐོང་མི་ཚང་མ་བསྡད་འདུག་ས་སྐད་གྲགས་ཆེ་ཚང་མ། མོ་ཞུ་ཞེད་འདུག་ཨ། ནར་ཝ་སི་ལེགས་ད། ཞུ་བ་ཚབ་ཚབ་རེ་བྱས་ནས་བཤད་ནས་མོས་སྟོང་པ་ཉིད་སྒོམ་ཡིན་ཟེར་སོང་། ཉི་མ་གསུམ་རེད་ད། ཉི་མ་གསུམ། ཉི་མ་གསུམ་ད་ཆོས་ནང་པའི་དང་པོ་ཐུག་པ་ད་ལམ་སང་སྟོང་པ་ཉིད་རེད། མོས་སྒོམ་ཟེར། དེ་ག་ཚང་མ་རྡུལ་ཕྲན་མ་ཆོག་ཡོད་མ་རེད། མི་ཚེ་ཁ་ཤས་མ་སྐད་གྲགས་ཆེ་རེད་བསམ། རྡུལ་ཕྲན་རེད་བ་ཟེར་ཚང་མ་ལ། རྡུལ་ཕྲན་རེད། རྡུལ་ཕྲན་མ་གཏོགས་མི་ཚེ་ཁྱད་མི་འདུག་བ་བསམ་དུས་སེམས་ལྷོད་ཤིག་ཤིག་ཆགས་སྲིད་འདུག་བ། སེམས་ལྷོད་ཤིག་ཤིག་ཆགས་སོང་། དོན་གཅིག་བུ་དང་གཅིག་སེམས་ཀྱི་གཅིག་ག་ཚོད་འཚབ་འཚབ་འདྲ་བོ་དང་ཞེད་སྣང་འདྲ་བོ་དང་དེ་བུ་དེ་ཡལ་འགྲོ་སྲིད་འདུག་ལམ་སང་ཡལ་སྲིད་འདུག་དེ་ཡལ་ཨ་ནི་ཨིན་ཊར་བིའུ་བྱས་སོང་། ཨིན་ཊར་བིའུ་ལྷོད་ལྷོད་བྱས་སོང་། ཅི་མ་ར་ལས་ཀ་རག་རེད། མོ་དེ་ཉམས་མྱོང་དེ་ཤེས་ཀྱི་རེད། དེ་ཚོ་ཡག་པོ་འདུག་བ། བྱས་ནས་ད་ག་རེ་ཟེར་མ་ད། དེ་ག་ཚོད་རྣམ་གཞག་འདི་ག་ནང་ཡིན་ཅིག་ཕོ་དོ་མའི་རྣམ་གཞག་ད་འདི་དཔེར་ན་འདི་ལས་ནི་མེ་ཏོག་ལ་འོ་ར་ད་མེ་ཏོག་གི་རྣམ་གཞག་ག་དུས་རྡུལ་ཕྲན་ནི་མ་ག་ཚོད་མེ་ཏོག་གི་རྣམ་གཞག་འཇིག་འགྲོ་ར། མེ་ཏོག་རྣམ་གཞག་འཇིག་འགྲོ་དུས་མེ་ཏོག་ལ་ལྟོས་ཏེ་ཟེར་བ་ད། མེ་ཏོག་ལ་ལྟོས་ཏེ་དོན་དམ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་ད་དོན་དམ་དཔྱོད་བྱེད་བློ་ཆགས་འགྲོ་ར། འདི་ས་མཚམས་འོ་འདི་རེད་ད། མེ་ཏོག་རྣམ་གཞག་འཇིག་འགྲོ་དུས་ན་ཨ་ནི་དེ་དོན་དམ་དཔྱོད་བྱེད་རྣམ་གཞག་ལ་འགྲོ་གི་ཡོད་རེད། དེ་རིགས་པའི་སྒང་འགྲོ་གི་ཡོད་རེད། དོན་དམ་དཔྱོད་བྱེད་བློའི་སྒང་འགྲོ་གི་ཡོད་རེད། འོ་འདི་ས་མཚམས་འདི་རེད། འོ་འདི་མཁྱེན་པ་ཞིག་ན་ད་འདི་སོང་ཨ། ག་ན་ཡིན་ཀུན་རྫོབ་དཔྱོད་བྱེད་བློ། དོན་དམ་དཔྱོད་བྱེད་བློ་བྱས་ནས་ད་ང་ཚོ་གནས་གཞི་ཚང་མ་གཏན་ཚིགས་ནང་ལོགས་ནས་གནས་དང་པོ་དགག་བྱ་ངེས་པའི་གནས། ད་ང་ཚོས་མཐོང་དུས་ག་རེ་མེ་ཏོག་མཐོང་འདུག་བ། མེ་ཏོག་མཐོང་བ་ཚེ་མེ་ཏོག་འདི་རྟོག་པས་བཏགས་པར་མཐོང་འདུག་སེམས་ཀྱིས་བཟོས་པར་མཐོང་འདུག་སེམས་ཀྱིས་མ་བཟོས་པའི་མེ་ཏོག་མཐོང་འདུག་སེམས་ཀྱིས་མ་བཟོས་མེ་ཏོག་འོ་ད་དེ་ལ་བདེན་པར་གྲུབ་པའི་མེ་ཏོག་ཟེར། ད་བདེན་པར་གྲུབ་པའི་མེ་ཏོག་ཡོད་རེད་པས་ཟེར། ད་ཡོད་དམ་མེད། བདེན་པར་གྲུབ་པའི་མེ་ཏོག་ཡོད་མེད་དེ་སུས་ཐག་ཆོད་ཀྱི་རེད། ལ། དོན་དམ་འདི་བདེན་པར་གྲུབ་པའི་མེ་ཏོག་ཡོད་མེད་སུས་ཐག་ཆོད་གསུངས་ད། དོན་དམ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། འོ་ད་ཡག་པོ་བྱུང་སོང་། ད་དོན་དམ་དཔྱོད་བློ། དོན་དམ་དཔྱོད་བྱེད་བློ་ཟེར་ན་ག་རེ། ད་ཚིག་འདི་བཞིན་ད་ཚིག་ཏུ་སྦྱང་བར་ད་དོན་དམ་དཔྱོད་བྱེད་བློ། ཀུན་རྫོབ་དཔྱོད་བློ། མེ་ཏོག་བདེན་པར་གྲུབ་མ་གྲུབ་དེ་དོན་དམ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། མེ་ཏོག་ཡོད་མེད་དེ་སུས་ཐག་གཅོད་ཀྱི་རེད། ཀུན་རྫོབ་དཔྱོད་བྱེད་བློས་ཐག་གཅོད། དེ་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད། རེད་བ། མེ་ཏོག་ཡོད་མེད་འདི་ཀུན་རྫོབ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། མེ་ཏོག་བདེན་པར་གྲུབ་མ་བདེན་པར་གྲུབ་པའི་མེ་ཏོག་འདུག་མ་འདུག་དེ་དོན་དམ་དཔྱོད་བྱེད་བློས་ཐག་གཅོད་ཀྱི་རེད། ད་ང་ཚོ་བདེན་པར་གྲུབ་པའི་མེ་ཏོག་འདུག་མ་འདུག་དཔྱད་དགོས་ཡོད་རེད་བ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ད་ཡིན་གཅིག་མིན་གཅིག་ལུང་འདི་ཅིག་བཟོ་རོགས་གནང་། འདི་མགོན་པོ་ཀླུ་སྒྲུབ་གསུངས་རེད་བ། མགོན་པོ་ཀླུ་སྒྲུབ་གསུངས་པས་ཤེས་རབ་ཆེན་པོ་རེད། མགོན་པོ་ཀླུ་སྒྲུབ་གསུངས་ད་ལྟ་དབུ་མ་རྩ་བ་ཤེས་རབ་དེ་ཚོ་ཇི་ལྟ་བས་ཁོ་རང་ནས་ཅིག་ད་ཁོང་ཚོ་ཉམས་མྱོང་གསུང་རྒྱུ་རེད་བ། ཧ་ལས་པའི་ཧ་ལས་པའི་ཡོད་རེད། ཡིན་གཅིག་མིན་གཅིག་སྐྱེས་བུ་དམ་པའི་གསུང་ཚུལ་ཡང་སོ་སོ་སྒོམ་རྒྱབ་པའི་སྐབས་ལ་ཡིན་པ་ཡིན་ནའི་སྐྱེས་བུ་དམ་པའི་གསུང་ཚུལ་ཡང་ལུང་འདྲེན་བྱས་ལ་བེད་སྤྱོད་བཏང་ཚུལ་དཔེ་ཡག་པོ་ཡོད་རེད། ད་གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཞེས་དང་། ཨ་ནི་ཉེ་བ་དོན་དམ་དཔྱོད་བྱེད་བློ་ཟེར་དུས་ཉེ་རུ་ཉེ་རུ་འགྲོ་ཡོད་རེད་བ། འོ་ལགས་སོ། ད་དེ་ཟེར་ཡ། ད་དཔེར་ན་ཅིག་འོ་ན་མི་གཅིག་གིས་ད་འདིར་ད་མ་གཞི་ག་རེ་གནས་བཞི་ཚང་བའི་གཏན་ཚིགས་ནང་གནས་གཉིས་པ་ག་རེ། གནས་དང་པོ་དགག་བྱ་ངེས་པའི་གནས་བྲིས་སོང་ད། གནས་གཉིས་པ་ག་རེ། ཁྱབ་པ་ངེས་པའི་གནས་ཟེར་བ་ད། ད་འདི་སེ་ཡ་འགའ་ཤས་ཀྱིས་ཁྱབ་པ་ངེས་པའི་གནས་འདི་གནས་གཉིས་པ་གསུང་གི་རེད། འགའ་ཤས་ཀྱིས་ཁྱབ་པ་ངེས་པའི་གནས་འདི་གནས་བཞི་པ་གསུང་གི་རེད། ཁྱད་ཡོད་མ་རེད། ད་ཁྱད་པར་ཡོད་མ་རེད། ད་གནས་གཉིས་པ་གསུངས་པ་ཡིན་ན་ལས་སླ་པོ་འདུག་བ། གནས་གཉིས་པ་གསུངས་པ་ཡིན་ན་འདུག་ཟེར་དེ་སེ་ཡ། ཁྱབ་པ་ངེས་པའི་གནས་དོན་དག་ག་རེ་བྱས་པ་རེད། ཁྱབ་པ་ངེས་པའི་གནས་དེ་ངས་དཔེ་རེ་ཞུས་ཨ་ནི་དོན་དག་ཞིག་ལས་སླ་པོ་ཡོད་རེད། དཔེར་ན་རེད་བ། མི་གཅིག་གིས་ང་ལ་འདི་ལབ་ཀྱི་ཡིན་ན། ཁྱེད་རང་གིས་ངའི་ཆུ་ཚོད་ག་ཚོད་ད་ངའི་ཆུ་ཚོད་ཁྱེར་སོང་། ད་རྐུ་མ་རྒྱག་སོང་། ད་ཚིག་ཐུག་ཆ་བཤད་ན་རྐུ་མ་རྒྱག་སོང་། ཁྱེད་རང་ངའི་ཆུ་ཚོད་ཁྱེར་སོང་། ཆུ་ཚོད་ཁྱེད་རང་ལག་པ་རང་ད་ལྟ་ཁྱེད་རང་ལག་པའི་སྒང་འདུག་ད་ནི་ཆུ་ཚོད་ཁྱེད་རང་ལག་པའི་ནང་འདུག་ང་ལག་པ་ག་ཚོད་ཡོད་རེད། ལག་པ་གཉིས་ཡོད་རེད། འོ་ཡ། ད་སོ་ད་ངའི་ལག་པའི་ནང་འདུག་ཟེར་ན་ད་འགྲོ་ས་གཉིས་མ་གཏོགས་མེད་རེད་བ། ལག་པ་གཉིས་མ་གཏོགས་མེད་རེད་བ། ད་ངའི་ལག་པ་དང་པོ་དེ་འདུག་སེ་ཁ་ཕྱེ་རེད་ད། ལག་པ་དང་པོ་འདུག་སེ་ཁ་ཕྱེ། ལག་པ་དང་པོ་ནང་མི་འདུག་བ། ད་ལག་པ་དང་པོའི་ནང་མེད་ན་ད་ལག་པའི་ནང་མེད་པ་ཐག་ཆོད་རེད་བས། ཆོད་ཡོད་མ་རེད་བ། ལག་པ་གཡོན་པའི་ནང་ལ་ཡོང་ཆོག་རེད་བ། ད་གཡོན་པ་དེ་འདུག་སེ་ཁ་ཕྱེ་སོང་ན། གཡས་པ་དེ་ཁ་ཕྱེ་བ་ཙམ་གྱིས། གཡས་པ་དེ་མེད་པ་ཙམ་གྱིས་ལག་པའི་ནང་མེད་པ་ཐག་ཆོད་མི་འདུག་བ། ད་གཡོན་པ་དེ་ཕྱེ་དགོས་འདུག་བ། གཡོན་པ་དེ་ཕྱེ་ཡོང་དུས་གཡོན་པའི་ནང་ལ་མི་འདུག་ན་ཨ་ནི་ག་རེ་སྡོམ་རྒྱག་ཆོག་ས་རེད། ད་ལག་པའི་ནང་ལ་མི་འདུག་ལབ་ཆོག་ས་རེད་བ། ལག་པ་གཡས་པའི་ནང་ལ་མི་འདུག་ལག་པ་གཡོན་པའི་ནང་ལ་མེད་པ་ཡིན་ན་ལག་པའི་ནང་ལ་མེད་དགོས་ཀྱི་རེད། རེད་མ་རེད། འོ་ད་དེ་སེ་ཡ། ལག་པ་གཡས་པའི་ནང་ལ་མི་འདུག་ལག་པ་གཡོན་པའི་ནང་ལ་མེད་པ་ཡིན་ན་ལག་པའི་ནང་ལ་མེད་དགོས་ཀྱི་རེད། མེད་དགོས་ཀྱི་རེད་ཟེར་ད་དཔེ་ཆའི་ཚིག་བཞིན་ཁྱབ་པ་ཟེར་དེ་རེད་ད། ལག་པ་གཡས་པའི་ནང་ལ་མེད། གཡོན་པའི་ནང་ལ་མེད་པ་ཡིན་ན་ལག་པའི་ནང་ལ་མེད་པས་ཁྱབ། རེད་བ། རེད་བ། ལག་པ་གཡས་པའི་ནང་ལ་མེད། ལག་པ་གཡོན་པའི་ནང་ལ་མེད་པ་ཡིན་ན། ལག་པའི་ནང་ལ་མེད་པས་ཁྱབ། ཁྱབ་པ་ངེས་པའི་གནས་སུ་ཁྱབ་པ་དེ་རེད་ད། ད་དེ་དཔེ་རེད་བ། ད་དོན་དག་ལ་སྦྱར་བ་ཡིན་ན། དོན་དག་ལ་སྦྱར་བ་ཡིན་ན་རེད་བ། ད་འདུག་ཟེར་བ་མོ་རེད། ད་དོན་དག་ལ་སྦྱར་བ་ཡིན་ན་གལ་སྲིད། ད་མེ་ཏོག་སྦྱར་གྱི་ཡིན། ད་མེ་ཏོག་དེ་སྦྱར་ནས། གལ་སྲིད་མེ་ཏོག་འདི་བདེན་པར་གྲུབ་ཡོད་ན། བདེན་པར་གྲུབ་ཡོད་ན། ཨ་ནི་བདེན་པར་གྲུབ་ཡོད་ན་བདེན་པར་གྲུབ་ག་ཚོད་ཡོད་རེད། མེ་ཏོག་འདི་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ཡུལ་གྱི་ངོས་ནས་ཕར་བཙལ་ག་འགྲོ་དུས། ཡུལ་གྱི་ངོས་ནས་ཕར་བཙལ་ག་འགྲོ་དུས་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ཡུལ་གྱི་ངོས་ནས་བཙལ་ག་འགྲོ་དུས་ཡུལ་གྱི་ངོས་ནས་ཡོད་སྟངས་གཉིས་ཡོད་རེད། དཔེར་ན་ངའི་ལག་པའི་ནང་ལ་ཡོད་ཟེར་ན་ལག་པ་གཉིས་ཡོད་རེད། ལག་པའི་ནང་ལ་ཡོད་པ་ན་ཡོད་སྟངས་གཉིས་མ་གཏོགས་མེད་རེད། ཡང་ན་ལག་པ་གཡས་པའི་ནང་ཡོད་དགོས་རེད། ཡང་ན་ལག་པ་གཡོན་པའི་ནང་ཡོད་དགོས། དེ་ནང་བཞིན་བྱས་ནས་གལ་ཏེ་མེ་ཏོག་ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ཟེར་ན་ཡུལ་གྱི་ངོས་ནས། ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ཡུལ་གྱི་ངོས་ནས་ཡོད་སྟངས་གཉིས་རེད། གཉིས། ད་གཉིས་ཀ་ལོ་རེད་བ། གཉིས་ཀ་ལོ་དངོས་གནས་རེད་མི་འདུག་གཉིས་ཀ་ལོ་ག་ཚོད་རེད། ཡུལ་གྱི་ངོས་ནས་ཡོད་ཚུལ་གཉིས་ཀ་ལོ་མི་འདུག་ལབ་ན་ག་ཐག་ཆོད་རེད། དེ་ཟེར། ལག་པ་གཡས་པའི་ནང་ལ་མི་འདུག་ལག་པ་གཡོན་པའི་ནང་ལ་མི་འདུག་ཟེར་ན་ནི་མེད་རེད་ཟེར་གི་རེད། ལག་པའི་ནང་ལ་མི་འདུག་ཟེར་གི་རེད། མི་འདུག་མ་ལབ་ད། རེད་བ། མི་འདུག་ཟེར་ཡོད་མ་རེད། ད་ཡང་བེད་ཁ་རྣམ་པ་ཚོས་བེད་ཁ་ནས་པ་ཕྱི་ལོགས་ཐད་འགྲོ་ད་ཚོད་དེ་ང་ཚོའི་ག་ཚོད་རེད། ད་30་ཚར་འགྲོ་ར། 30་སུ་ནང་ཨ་ཕོ་ད་ལན་བྱིན་རླབས་ཆེན་པོ་ཞུགས་བྱུང་ཟེར་ད། ག་རེ་བྱིན་རླབས་ཆེན་པོ་ཞུགས་སོང་། སྟོང་པ་ཉིད་དེ་བྱིན། སྟོང་པ་ཉིད་ག་རེ་ཟེར་ར། ལག་པ་གཡས་པའི་ནང་ལ་མི་འདུག་ལག་པ་གཡོན་པའི་ནང་ལ་མི་འདུག་གཡས་པའི་ནང་ལ་མི་འདུག་གཡོན་པའི་ནང་ལ་མི་འདུག་རེད་བ། ཨ་ཕོ་དེ་སུས་ལབ་སོང་ཟེར་ར། དེ་ཡག་པོ་ཤོད་ལབ་འདུག་ཟེར་ར། དགེ་བཤེས་རྡོ་རྗེ་དགྲ་འདུལ་ལབ་སོང་ཟེར་ར། རེད་བ། དགེ་བཤེས་རྡོ་རྗེ་ངས་ལབ་མེད་ད། ངས་ལག་པ་གཡས་པའི་ནང་ལ་མེད། གཡོན་པའི་ནང་ལ་མི་འདུག་ན་ག་རེ། ལག་པའི་ནང་ལ་མི་འདུག་ལབ་ཡིན་མ་གཏོགས་མེད་ཟེར་ལབ་མེད་ལབ་ཡོད་མ་རེད་ད། རེད་བ། དཔེར་ན་ཆུ་ཚོད་ངའི་ལག་པ་གཡས་པའི་ནང་ལ་མི་འདུག་ལག་གཡོན་པའི་ནང་ལ་མི་འདུག་ཆུ་ཚོད་འདུག་བ་དེ། ཆུ་ཚོད་འདུག་ཀ་བ་འདུག་མེ་ཏོག་འདུག་ཤིང་འདུག་ཚང་མ་འདུག་ཨ་ནི། ལག་པའི་ནང་ལ་མི་འདུག་ལབ་པ་རེད་མ་གཏོགས། ད་ཡིན་འདི་བས་ཁོ་རེ་ངས་ལབ་སོང་མ་ལབ་མ་གཏོགས། འོ་སོང་ཙང་ད་དེ་འདི་ནང་བཞིན་བྱས་ནས་རེད་བ། ད། འདུག་བྱས་པར་ད་དེ་སེ་ཡང་། ད་གལ་ཏེ་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ཡུལ་གྱི་ངོས་ནས་ཡོད་སྟངས་འདི་ལ་གཉིས་མ་གཏོགས་ཡོད་མ་རེད། ལག་པའི་ནང་ལ་ཡོད་པ་ཡིན་ན་ལག་པའི་ནང་ལ་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ཡུལ་གྱི་ངོས་ནས་ཡོད་སྟངས་གཉིས་རེད། ད་ཡུལ་ངོས་ནས་ཡོད་སྟངས་གཉིས་ག་རེ་ཟེར་གྱི་ཡིན་ན། ད་ཡུལ་ཕྱོགས་ཕར་འགྲོ་ར། ཡུལ་ལ་ཉེ་རུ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 ་འགྲོ་ར། གལ་ཏེ་སྨིག་རྒྱུ་ཆུ་ཡོད་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར། ཡུལ་གྱི་ཕྱོགས་ལ་ད་མེ་ཏོག་དེ་མེ་ཏོག་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་ར། མེ་ཏོག་ཕྱོགས་ལ་ཉེ་རུ་འགྲོ་གི་བློ་དེར་ག་རེ་ཟེར་གྱི་རེད། དོན་དམ་དཔྱོད་བྱེད་ཀྱི་བློ་ཟེར་རོ། ད་དོན་དམ་དཔྱོད་བྱེད་བློ་དེ་མེ་ཏོག་ཕྱོགས་ཉེ་རུ་ཉེ་རུ་ཉེ་རུ་ད་ནི་ཐ་མ་ཐ་མ་དེ་ད་ག་ད་ཡིན་རྡུལ་ཕྲན་ཉེ་སོང་། རྡུལ་ཕྲན། རྡུལ་ཕྲན་ཉེ་སོང་། ད་གལ་ཏེ་མེ་ཏོག་དེ་ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ད་ཡུལ་ཕྱོགས་སླེབས་ཚར་རེད། ད་ཡུལ་ཕྱོགས་སླེབས་ཚར་རེད། ད་ཡུལ་ཕྱོགས་ལ་རྙེད་དེ་རྡུལ་ཕྲན་ཚོ་རྙེད་པ་རེད། ད་རྡུལ་ཕྲན་ཚོ་མེ་ཏོག་རེད་པས་ཟེར་རེད། རྡུལ་ཕྲན་ཚོ་མེ་ཏོག་རེད་པས་ཟེར། ད་གཅིག་བྱས། ད་གལ་ཏེ་རྡུལ་ཕྲན་ཚོ་མེ་ཏོག་མ་ཡིན་ན་རྡུལ་ཕྲན་ཕར་གཡུག་ཞོག་རྡུལ་ཕྲན་ལས་ལོགས་སུ་མེ་ཏོག་ཡོད་རེད་པས། མེ་ཏོག་ཡུལ་ངོས་ནས་ཡོད་ན་ཟེར་གྱི་ཡོད་རེད། ད་ཡུལ་ངོས་ནས་ཡོད་པ་ཡིན་ན་ཡང་མིན་ན་ཕ་གི་རྙེད་བསྡད་དུས་རྡུལ་ཕྲན་རྙེད་ཀྱི་ཡོད་རེད། མཐའ་མ་དེ་ལ། རྡུལ་ཕྲན་ཡོད། རྡུལ་ཕྲན་ཚོ་མེ་ཏོག་རེད་པས་གཅིག་བྱས། རྡུལ་ཕྲན་ཚོ་མིན་ན་རྡུལ་ཕྲན་ལས་ལོགས་སུ་མེ་ཏོག་ཡོད་རེད་པས། རྡུལ་ཕྲན་ཕར་གཡུག་བཞག་ན་མེ་ཏོག་འདུག་པས། རྡུལ་ཕྲན་དེ་མེ་ཏོག་རེད་མི་འདུག་རྡུལ་ཕྲན་མ་ཡིན་པ་དེ་མེ་ཏོག་རེད་མི་འདུག་ཟེར་ན་ད་ག་རེ། མེ་ཏོག་དེ་ཡུལ་གྱི་ངོས་ནས་མི་འདུག་དཔེ་འདྲ་པོ་ཆ་བཞག་ན་རེད་བ། དཔེར་ན་ཁང་པ་གཅིག་ནང་ལོགས་ལ་ཁང་པ་གཅིག་ནང་ལོགས་ལ་མི་གཉིས་ཡོད་པ་བྱས། ཁང་པ་གཅིག་ནང་ལོགས་ལ་མི་གཉིས་ཡོད་པ་བྱས། རེད་བ། ཁྱེད་རང་ཁང་པའི་ནང་ལོགས་ལ་མི་གཉིས་བསྡད་བསྡད་པ་བྱས། ཨ་ནི་ལྷག་པར་དུ་ཧོབ་སྒང་ལ་ཅིག་ག་ཟེར། དེ་ཕྱི་ལོགས་མི་ཞིག་རེད། ཁྱེད་རང་ཁང་པའི་ནང་རྐུ་མ་འཛུལ་སོང་ཟེར་གྱི་ཡིན་ན་རེད་བ། རྐུ་མ་འཛུལ་སོང་ཟེར་གྱི་ཡིན་ན། རྐུ་མ་འཛུལ་སོང་། ཁྱེད་རང་གིས་རྐུ་མ་ཉར་བསྡད་ཤག་ལབ་ཀྱི་ཡིན་ན། རེད་བ། རྐུ་མ་ཉར་བསྡད་ཤག་ལབ་ཀྱི་འདུག་ད་མི་གཉིས་ཀྱི་རྐུ་མ་ཡང་མིན་མི་དང་པོ་དེ་རྐུ་མ་ཡིན་དགོས་རེད། མི་དངོས་གནས་ཡིན་ན་རེད། ད་བདེན་པ་ཡིན་ན་མི་དང་པོ་དེ་རྐུ་མ་ཡིན་དགོས་རེད། མི་གཉིས་པ་དེ། མི་དང་པོ་དེ་སུ་རེད། མི་དང་པོ་དེ་ནེལ་སན་མན་ཌེ་ལ་རེད། ཁྱེད་རང་ཁང་པའི་ནང་ཡོད་རེད། མི་དང་པོ་དེ་དེ་ལ་རྐུ་མ་སེམས་ཐག་རེད་བ། ད་མི་གཉིས་པ་དེ་བི་ཤབ་ཀྲུ་ཀྲུ་རེད། རྐུ་མ་རེད་མ་རེད། མ་རེད་བ། ག་བ་ཡིན། ད་ངའི་རྩ་ལ་མི་ཡོད་མི་གཉིས་མ་གཏོགས་མི་འདུག་ཟེར་བ། མི་གཉིས་མ་ད་ཁྱེད་རང་རྐུ་མ་འདུག་ལ་ད་ཁོ་གཉིས་གཅིག་ཡིན་ལབ་པ་ཞིག་རེད། ནེལ་སན་མན་ཌེ་ལ་རྐུ་མ་མ་རེད་བ། ནོ་བེལ་ལོ་རེ་ཊེཊ་རེད་བ། ཞི་བདེའི་དེ་ཞི་བའི་དེ་གཟེངས་རྟགས་བཞེས་མཁན་རེད། བི་ཤབ་ཀྲུ་ཀྲུ་ཞི་བའི་གཟེངས་རྟགས་བཞེས་མཁན་རེད། ཁོ་གཉིས་རྐུ་མ་མ་རེད་བ། རྐུ་མ་མ་ཡིན་པ་ཡིན་ཙང་ད་རྐུ་མ་ད་ག་རེ་ད་སྡོམ་ག་རེ་རྒྱག་རེད། ངའི་ཁང་པའི་ནང་ལ། རྐུ་མ་མི་འདུག་ལབ་ཀྱི་ཡོད་མ་རེད་ད། ཁང་པའི་ནང་རྐུ་མ་མི་འདུག་ཟེར་བ་རེད་བ། འོ་དེ་ནང་བཞིན་བྱས་ནས་ཡུལ་གྱི་ངོས་ནས་རེད་བ། ད་ཡུལ་གྱི་ངོས་ནས་རྙེད་བསྡད་དེ་ལ་ཡང་མིན་ན་ག་རེ། རྡུལ་ཕྲན་དུ་གཅིག་རྙེད་ཀྱི་འདུག་མེ་ཏོག་རྡུལ་ཕྲན་ཞིག་རྙེད་ཀྱི་འདུག་ད་རྡུལ་ཕྲན་དུ་ཚོ་ད་ག་ཚོད་རེད། མེ་ཏོག་བདེན་པ་གྲུབ་པའི་མེ་ཏོག་འདུག་ཟེར་ན་ད་དེ་ཚོ་མེ་ཏོག་ཡིན། མེ་ཏོག་ཡིན་ལབ། རྡུལ་ཕྲན་དུ་མེ་ཏོག་ཡིན་ཟེར། རྡུལ་ཕྲན་མེ་ཏོག་མ་རེད་བ། མེ་ཏོག་མཐོང་དུས་སྙིང་རྗེ་མོ་འདུག་བ། རྡུལ་ཕྲན་མཐོང་སྙིང་རྗེ་མོ་ཡོད་མ་རེད་བ། རྡུལ་ཕྲན་སྙིང་རྗེ་མོ་གང་ཡང་ཡོད་མ་རེད། ད་མེ་ཏོག་ཚོ་མེ་ཏོག་རེད་མི་འདུག་མེ་ཏོག་ད་རྡུལ་ཕྲན་ཚོ་ཕར་བཞག་པ་ཡིན་ན་རྡུལ་ཕྲན་ལོགས་སུ་མེ་ཏོག་འདུག་པས་ཟེར་ན། མི་འདུག་མི་འདུག་ད་ག་རེ་ཐག་ཆོད་ཡིན་པ། ཡུལ་གྱི་ངོས་ནས་ད་མེ་ཏོག་མི་འདུག་ཐག་ཆོད་རེད་བ། ཨོ་ཡ། ད་འདི་བྱས་ན་ཨ་ལེ་འདི་ག་ཞིག་བྱས་འདི་བྱས། ད་འདི་བྱས་ནས་ཡུལ་གྱི་ངོས་ནས་འདི་ག་ཚོད་རེད། ད་མེ་ཏོག་འདི་ག་ཚོད་མེ་ཏོག་གཏན་ནས་མི་འདུག་ཟེར་ནས་ད་འདི་ཤོད་དུས་རེད་བ། ད་འདུག་བྱས་པ་ད། ཨོ་འདི་དཔྱོད་པའི་བློ་འདི་དོན་དམ་དཔྱོད་བྱེད་ཀྱི་བློ་ཡིན་ཟེར་ནས་དོན་དམ་དཔྱོད་བྱེད་ཀྱི་བློ་ཡིན་ལབ། ད་འདི་ཞིབ་དཔྱད་བྱོས། ཞིབ་ག་རེ་བྱེད་དགོས་ཟེར་ན་ཞིབ་འདི་མེ་ཏོག་འདི་ཨ་ནི་ཅིག་ག་ཚོད་ད་ལྟ་ང་ཚོ་རྙེད་བསྡད་ཀྱི་རྡུལ་ཕྲན་འདི་དང་རང་བཞིན་གྲུབ་པའི་གཅིག་མ་རེད། མེ་ཏོག་འདི་ཨ་ནི་ག་ཚོད་རེད། རྡུལ་ཕྲན་ལས་གཞན་པའི་རང་བཞིན་གྲུབ་པའི་ཐ་དད་དུ་ཡོད་མ་རེད་ཟེར་གྱི་གཉིས་ཡོད་རེད། འདི་ངས་ད་རྗེས་འགྲེལ་བཤད་ཏོག་ཙམ་ཡིན། ད་ལྟ་འདི་གང་འགྲོ་དང་གོ་བེ་རོ་རེད། འདི་ཏོག་ཙམ་ཕར་བཞག་ད་ལྟ་ང་ཚོ་འདི་བར་དུ་ཅིག་འགྲོ། ད་མེ་ཏོག་འདི་ཨ་ནི་ཅིག་ཡུལ་ངོས་ནས་ཕར་བཙལ་ག་འགྲོ་དུས་ཨ་ནི་རྡུལ་ཕྲན་ཁོ་རང་ཚོ་ཡང་མེ་ཏོག་རེད་མི་འདུག་རྡུལ་ཕྲན་ཕར་བཞག་ནས་ད། གཉིས་པ་ག་རེ་ཡོད་རེད། རྡུལ་ཕྲན་ཚོ་མེ་ཏོག་མ་ནི་རྡུལ་ཕྲན་ཕར་བཞག་ནས་མེ་ཏོག་འདུག་པས་ཟེར་ན། རྡུལ་ཕྲན་ལས་གཞན་པའི་མེ་ཏོག་མི་འདུག་ཆ་ཤས་ལས་གཞན་པའི་མེ་ཏོག་མི་འདུག་ཆ་ཤས་ཁོ་རང་ཡང་མེ་ཏོག་རེད་མི་འདུག་ཆ་ཤས་ལས་གཞན་པ་ཡང་མེ་ཏོག་མི་འདུག་ཅེས་རེད་སོང་། འོ་འདུག་བྱས། ད་འདི་ག་རེ་ཐག་ཆོད་རེད། འདི་ག་རེ་ལབ་དགོས་རེད། འོ་ཡུལ་གྱི་ངོས་ནས་མེ་ཏོག་མི་འདུག་ཡུལ་གྱི་ངོས་ནས་ཟེར་དོན་དག་ག་རེ་རེད། བདེན་པར་གྲུབ་པའི་ཟེར་བ་ཚིག་འདི་རེད་ད། ཡུལ་གྱི་ངོས་ནས་མེ་ཏོག་མི་འདུག་འོ་ད། ཨ་ནི་མེ་ཏོག་མི་འདུག་ཟེར་ཟེར་ཡ་ད་དངོས་གནས་བློར་ཆགས་པས་ན། ཡུལ་གྱི་ངོས་ནས་མེ་ཏོག་མི་འདུག་ཟེར་བློར་ཆགས་པས་ན། ང་ཚོ་ཅིག་སྟོང་པ་ཉིད་དང་པོ་གསར་པ་སྒོམ་མཁན་དེ་ཚོ་བྱས་པ་ན་སེམས་ནང་དངངས་སི་སི་ཞེད་སྣང་ཏོག་ཙམ་སྐྱེ་གི་རེད། གསར་པ་སྒོམ་མཁན་ལ་མང་ཆེ་ལ་ཞེད་སྣང་ཏོག་ཙམ་སྐྱེ་གི་རེད། དཔེར་ན་གྲྭ་ས་ཁག་ལ་ཡིན་པ་ཡིན་ན་ད་དེ་འདྲའི་གྲྭ་ས་ཁག་གི་དགེ་འདུན་པ་ཚོ་དཔེ་བསོད་ནམས་ཆེན་པོ་རེད་བ། བསོད་ནམས་ཆེན་པོ་ཡིན་ད་ཡིན། ད་དེ་འདྲའི་སློབ་སྦྱོང་བྱེད་དགོས་རེད། དེ་འདྲའི་སློབ་སྦྱོང་ཁོ་རང་ཚོ་སྒོམ་གྱི་ཡོད་རེད། སྒོམ་མི་འདུག་ནི་སེམས་ལ་ཞེད་སི་སི་བྱེད་པའི་ཉམས་མྱོང་དང་བཤད་ཀྱི་འདུག་བ། མང་པོ་ཡོད་རེད། དེ་ནས་ཉམས་མྱོང་བཤད་མཁན་སྟོང་ཉིད་སྒོམ་ནས་ཉམས་མྱོང་བཤད་མཁན་མང་པོ་ཡོད་རེད། འོ་དེ་ཞེད་སི་སི་བྱུང་། ད་དེ་ནས་ཐེངས་མ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བཞི་སྒོམ་བྱས་ད་ནི་དགའ་རོགས་བྱས་ནས་ལོ་གཅིག་སོང་གཉིས་སོང་གསུམ་སོང་ད་ནི་ཁྱེད་ནས་བས་སྒོམ་མི་འདུག་ལུས་ཀྱི་གཟུགས་པོ་ཅིག་ད་བས་གྲང་ནོང་ནོང་ཆགས་འགྲོ་འགྲོ་དེ་རེད་ད། འཚོ་བ་དེ་སྐྱེལ་དུས་རེད་ད། འཚོ་བ་དེ་སྐྱེལ་བའི་གཟུགས་པོ་ཅིག་གྲང་ནོང་ནོང་ཆགས་ད་ནི་གཟུགས་པོའི་ནང་ཅིག་ང་ཚོ་ག་ཚོད་ད་ང་ཚོ་མི་ཚང་དེ་ག་ལུས་ཀྱི་བ་སྤུ་ལྡང་བ་ཟེར་གྱི་རེད་པ་ད། ལུས་ཀྱི་བ་སྤུ་ལྡང་བ་ཟེར་གུས་བམ་ཟེར། ལས་ཡོད་ན་འགྲོ་བ་དེ་འདྲས་དང་འོ་དེ་ཨ་ནི་སྐབས་རེ་སེམས་གཏིང་ནས་ འདྲ་བོ་ཞིག་ནི་སེམས་ཞི་བདེ། སེམས་ལ་ཞི་བདེ་འོ་དེ་འདྲ་ཡོང་གི་ཡོད་རེད་ལབ་རེད། སེམས་ཞི་བདེ་སེམས་ལྷོད་ཤིག་ཤིག་ད་ག་ན་ཅིག་སེམས་དངངས་སྐྲག་དེ་མྱ་ངན་ལས་འདས་པ་ཟེར་མྱ་ངན་ལས་འདས་པ་གཏན་དུ་ཐར་བ་དེ་ཚོར་བ་སྐྱེ་གི་ཡོད་རེད་ལབ་རེད། སེམས་ལྷོད་ཤིག་ཤིག་ཆགས་རོགས་དེ་འདྲ་དེ་འདྲའི་བ་དེ་ཡོང་དེ་འདྲ་ཡོང་གི་རེད་ཟེར་གི་ཡོད་རེད། ད་དེ་ནས་དང་པོ་ད་དེ་འཇིགས་སྣང་སྐྱེ་གི་ཡོད་རེད། ལྷག་པར་དུ་སོ་སོའི་འབྲེལ་ཡོད་ཀྱི་ཨ་ནི་ཕ་མ་སྤུན་མཆེད་སོ་སོའི་དགེ་རྒན་དེ་འདྲའི་སྒང་ལ་སྟོང་པ་ཉིད་སྒོམ་མི་ད་ནི་སེམས་ལ་ཞེད་སྣང་སྐྱེ་དེ་འདྲ་གསུང་གི་ཡོད་རེད། ཞེད་སྣང་སྐྱེ་དེ་གསུང་གི་ཡོད་རེད། ཞེད་སྣང་དེ་སྐྱེ་བ་ན་ཞེད་སྣང་ད་ཞེད་སྣང་ཚད་ལས་བརྒལ་བ་ཆེན་པོ་དེ་འདྲའི་ད་མི་ཕལ་ཆེར་ཐུག་ཚད་མ་ན་མི་ཁྲི་གཅིག་ནང་ལ་མི་གཅིག་གིས་དེ་འདྲ་སྐྱེ་དེ་འདྲའི་ཞེད་སྣང་ཚད་ལས་བརྒལ་བ་ད་བཀག་མ་ཐུབ་དེ་འདྲ་སྐྱེ་དུ་ཧོ་བ་རེད། དེ་འདྲ་སྐྱེ་བ་ཡིན་ན་དེ་སྟོང་པ་ཉིད་སྒོམ་ཡས་མར་མཚམས་བཞག་དགོས་ཡོད་རེད། ཞེད་སྣང་ཏོག་ཙམ་སྐྱེ་བར་སྐྱོན་ཡོད་མ་རེད། ཏོག་ཙམ་སྐྱེ་བ་ལ་དང་པོ་ཏོག་ཙམ་སྐྱེ་གི་རེད། ཨ་ནི་རིམ་པས་བྱས་ནས་ཨ་ནི་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བྱས་ན་ག་རེ་བྱས་ནས་ཞེད་སྣང་འདི་ཞེད་སྣང་འདི་ག་ལེ་ག་ལེ་ཡལ་སོང་ནས་ཞེད་སྣང་འདི་ཚབ་སེམས་བདེ་སྐྱིད་ཤར་ཡོང་གི་རེད། སེམས་ལྷོད་ཤིག་ཤིག་ཤར་ཡོང་གི་རེད། འོ་འདི་ཚོར་བ་དེ་ཤུགས་ཆེན་པོ་ག་ལེ་ག་ལེ་ད་ག་ལེ་ག་ལེ་རེད་མ་གཏོགས་མགྱོགས་པོ་སླེབས་མ་རེད་བ། འདི་ཚོར་བ་ཤུགས་ཆེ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 ་འགྲོ་བས་ན་འདིའི་རྐྱེན་གྱིས་ད་ནི་མི་ཚེ་གི་དོན་དང་ལྡན་པ་དེ་ཨ་བོ་ད་དེ་ལ་དེ་ག་ཚོད་ལོ་རྒན་པ་དང་གཞོན་པ་སྐད་ཆ་མི་འདུག་ལོ་རྒན་པ་ཆགས་ཚར་ནས་འདི་བ་ཐོར་བའི་དངོས་གནས་ཅིག་དེ་འདྲའི་གི་སེམས་དཔེ་ཅིག་ག་ཚོད་ལྷོད་ཤིག་ཤིག་ཆགས་དེ་འདྲ་དགོས་མེད་འདུག་ཨ་ཟེར་ན་ནི་མི་ཚེ་བ་ལ་ལོ་ང་ཚོ་ཡིན་པ་ན་ལོ་ཡར་སླེབས་ན་ནི་ལོ་གཞོན་པའི་དུས་ཚོད་དྲན་ནི་རེད་བ། སེམས་སྐྱོ་ལྷང་ལྷང་བྱས་འདི་ཆགས་ཀྱི་ཡོད་མ་རེད། ལོ་རྒན་འགྲོ་སེམས་སྐྱིད་རུ་སྐྱིད་དུ་སྐྱིད་དུ་སྐྱིད་དུ་འགྲོ་ཡ་ཅིག་ཡོད་རེད། ད་འདིར་མ་བྱས་ང་རང་ཚོ་ལོ་ཡར་ཡར་ལ་ཨ་ནི་སྐྲ་དཀར་པོ་རེ་ཆགས་ཉི་མ་རེ་རེ་འཁོར་མ་ནི་དཀར་རུ་ཞིག་གཟུགས་པོ་དེ་ཁོག་པོ་རེ་ཞིག་འགྲོ་དེ་འདྲ་བྱས་ཙང་ནི་ཨ་ནི་ལོ་ཆུང་བ་ཚོ་ནི་སྔོན་མ་ང་ཚོ་ལོ་ཆུང་ཆུང་སྐབས་དེ་འདྲའི་རེད་བ། སྔོན་མ་ང་ཚོ་ལོ་ཆུང་ཆུང་སྐབས་ལོ་ཆུང་ཆུང་དེ་འདྲ་ཅིག་དེ་ག་རེ་ང་ཚོ་མི་ཚེ་ཕལ་ཆེར་སྟོང་ཟད་འགྲོ་བའི་རྟགས་རེད། མི་ཚེ་སྟོང་ཟད་འགྲོ་བའི་རྟགས་རེད། ད་ལོ་ཡར་ཡར་སླེབས་ཡོང་དུས་ཙམ་པ་སྟོང་པ་ཉིད་སྒོམ་བྱང་ཆུབ་སེམས་སྒོམ་ཚོར་བ་ཏོག་ཙམ་ཏོག་ཙམ་སྐྱེ་ཡོང་དུས་ལོ་ཡར་སླེབས་ཡོང་གི་ཡོད་རེད་དེ། ལོ་ཆུང་བ་ལོ་ཆུང་ངེ་གི་སྐབས་དེ་དྲན་རྒྱུ་ཕར་ལོ་ཆུང་བ་ནི་སྤུ་གུ་རེད་ཤག་བསམ་པ་རེད་ཅིག་རེད་བ། ད་ད་ལྟ་དངོས་གནས་དཔེ་སྐྱིད་པོ་འདུག་བསམ་འོང་དེ་འདྲ་ཅིག་འོང་ཐུབ་ན་མི་ཚེ་དོན་དང་ལྡན་པ་རེད། ད་གང་ལྟར་ཡིན་ཅིག་ག་ཚོད་དེ་ལོ་གཅིག་སོང་གཉིས་སོང་བྱས་ནས་ད་ལོ་ཡར་རྒས་འགྲོ་ཙམ་པ་སེམས་ནང་སྐྱིད་སྣང་དེ་བདེ་སྐྱིད་དེ་ཆེ་རུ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 ་འགྲོ་ཐུབ་ན་དེ་ཨ་ནི་མི་ཚེ་དོན་དང་ལྡན་པའི་དོན་དང་ལྡན་པའི་རྟགས་རེད། ད་དེ་ག་དུས་ཡོང་གི་རེད། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དང་བདེན་རྫུན་སྒོམ་ནས་ཚོར་བ་དེ་སྐྱེ་ཡོང་ན་ཚོར་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་རེད་བ། འོ་འདི་དོན་དང་ལྡན་པའི་རྟགས་རེད། ད་འདི་གཅིག་དྲི་བ་བྱས། ད་དེ་ནི་ངས་ད་འདི་ཞུ་ཡིན། ད་ནི་ངའི་རྒན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གསུང་ངའི་རྒན་རིན་པོ་ཆེ་དགེ་བཤེས་དཔལ་ལྡན་ར་བ་རིན་པོ་ཆེ་དཔེ་གསང་བའི་མི་རྒྱག་པ་རེད། ད་དེ་ནི་ཅིག་ག་ཚོད་དེ་འདྲའི་དཔྱད་པ་གནང་ཡ་དང་ཅིག་ག་སྟོང་ཉིད་ལྟ་བའི་ཐོག་ལ་ད་ཧ་ལས་པ་ཡོད་རེད། དཔྱད་པ་གནང་ཡ་ད་རྒན་རིན་པོ་ཆེ་གི་གསུང་འདི་ཚོ་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་ཅིག་ཏག་ཏག་ཅིག་གོ་མ་ཐུབ་ན་ད་འདི་ང་དགེ་བཤེས་ང་ཡིན་ཟེར་མཁན་མང་པོ་གོ་ཐུབ་ཀྱི་མ་རེད། རྒན་རིན་པོ་ཆེ་གསུང་གོ་ཐུབ་མ་རེད། རྒན་རིན་པོ་ཆེ་གསུང་ཁ་ཐུག་ཁ་རང་དེ་གི་ངས་རྒན་རིན་པོ་ཆེ་གསུང་དཔེ་ཆ་འདི་ལམ་སང་མི་ལ་ཐག་ཐག་ཐག་ངས་སྟེར་གྱི་མེད། ཁ་ཅིག་མི་ལོ་འདི་ཅིག་གོ་མ་ཐུབ་ནས་ཨ་ནི་དགའ་རོགས་བྱས་ནས་དཔེ་ཆ་འདི་ཚོ་རྒྱབ་ན་བྱ་ཡ་ཉེན་ཁ་ཡོད་རེད། འོ་དེ་གི་ངས་ལམ་སང་ལ་སྤྲད་ཀྱི་མེད། དཔེ་དངོས་གནས་དཔེ་ཆ་ཡག་པོ་གོ་བརྡ་འཕྲོད་ཚར་འདི་འདྲ་བྱུང་ཙང་ངས་དཔེ་ཆ་དེ་སྤྲད་ཀྱི་ཡོད། ད་རྒན་རིན་པོ་ཆེ་གི་དཔྱད་པ་གནང་སྟངས་དེ་དཔེ་ལོགས་ཀ་རེད། དཔྱད་པ་ཧ་ལས་པའི་དཔྱད་པ་ཟབ་པོ་ཡོད་རེད། ད་སོང་ཙང་རྒན་རིན་པོ་ཆེ་དཔྱད་པ་གནང་སྟངས་དེ་གི་ཐོག་ནས་ང་རང་ཚོ་རྟག་ལྟ་དང་ཆད་ལྟ་དང་དེ་འདྲ་ལ་ལྷུང་ཡ་དེ་ཉེན་ཁ་དེ་ཞེ་དྲག་ཆུང་ཆུང་རེད། རྒན་རིན་པོ་ཆེ་དཔྱད་པ་གནང་སྟངས་དེ་ཚོ་བྱས་པ་ཡིན་ན། ད་རྒན་རིན་པོ་ཆེ་ག་གསུང་གི་ཡོད་རེད། ད་དེ་ད་ལྟ་ཅིག་ག་ཚོད་རེད། ང་ཚོས་འདི་མ་ལབ། དཔེར་ན་བདག་འདི་ཨ་ནི་ཅིག་ད་ད་ལྟ་རྡུལ་ཕྲན་ལ་མར་ཕབ་ནས་རྡུལ་ཕྲན་དེ་ཚོ་བདག་རེད་མི་འདུག་རྡུལ་ཕྲན་ལ་ཐ་དད་བདག་མི་འདུག་འདི་མ་ལབ། འདི་ལབ་པ་ཡིན་ན་འདི་ཁོ་དོན་དམ་དཔྱོད་བྱེད་བློ་ཆགས་ཀྱི་མ་རེད་གསུང་གི་ཡོད་རེད། ད་ང་ཚོས་ག་རེ་ལབ་ཀྱི་ཡོད་རེད། དོན་དམ་དཔྱོད་བྱེད་ཀྱི་བློ་ག་འདྲ་ཡིན་ས་ཚིགས་དེ་བརྒལ་ནས། ས་ཚིགས་དེ་བརྒལ་ནས་ཚར་སོང་། ཀུན་རྫོབ་དཔྱོད་བྱེད་བློའི་ས་ཚིགས་ཅིག་ཡོད་རེད་བ། ཀུན་རྫོབ་དཔྱོད་བྱེད་བློ། འོ་དེ་མི་རེད་མི་མ་རེད་ཟེར་ས་ཚིགས་དེ་ཀུན་རྫོབ་དཔྱོད་བྱེད་བློ་བྱས། ཀུན་རྫོབ་དཔྱོད་བྱེད་ཀྱི་བློའི་ས་ཚིགས་དེ་ཕར་བརྒལ་ནས་ཨ་ནི་ད་དུང་དཔྱད་པ་བྱས་ཡོང་དུས་དོན་དམ་དཔྱོད་བློའི་ནང་འཛུལ་འགྲོ་གི་ཡོད་རེད། དོན་དམ་དཔྱོད་བློའི་ནང་འཛུལ་དུས་ཀུན་རྫོབ་རྣམ་གཞག་འཇིག་འགྲོ་གི་རེད། ངས་ཞུས་ཡིན་པ། རྡུལ་ཕྲན་སྒང་ལ་སླེབས་ཚུལ་དུ་ཕོ་མོའི་རྣམ་གཞག་འཇིག་ཚར་རེད། ལོ་རྒན་གཞོན་རྣམ་གཞག་འཇིག་ཚར་རེད། མེ་ཏོག་རྣམ་གཞག་འཇིག་ཚར་རེད། ཀུན་རྫོབ་རྣམ་གཞག་འཇིག་འགྲོ་གི་ཡོད་རེད། དོན་དམ་དཔྱོད་བྱེད་ནང་འཇུག་ཡོང་དུས་སོང་ཙང་དོན་དམ་དཔྱོད་བྱེད་བློས་ཀུན་རྫོབ་ལ་དཔྱད་པ་ཡིན་ན་ཀུན་རྫོབ་རྣམ་གཞག་འཇིག་འགྲོ་རེད་གསུངས་རེད། སོང་ཙང་ང་རང་ཚོ་མི་དེ་ཡག་པོ་རེད་ཡག་པོ་མ་རེད་དེ་འདྲས་ལབ་ཚུལ་དོན་དམ་དཔྱོད་བྱེད་བློ་བེད་སྤྱོད་གཏོང་གི་ཡོད་མ་རེད། ཀུན་རྫོབ་དཔྱོད་བྱེད་བློ་བེད་སྤྱོད་གཏོང་གི་རེད། ད་དོན་དམ་དུ་གྲུབ་མ་གྲུབ་དཔྱད་ཡོང་དུས་དོན་དམ་དཔྱོད་བྱེད་བློ་བེད་སྤྱོད་གཏོང་གི་རེད། ད་དོན་དམ་དཔྱོད་བྱེད་བློས་ཀྱིས་དོན་དམ་དཔྱོད་བྱེད་བློའི་ངོར་ཟེར་ག་རེ་ཟེར་རེད། ཡུལ་གྱི་ངོས་ནས་ཟེར་ཡོད་ད། ཡུལ་གྱི་ངོས་ནས། ཡུལ་གྱི་ངོས་ནས་བདག་འདི་དང་ང་བོད་ཁ་ཨ་རི་ག་ཚོད་འདི་ མེ་ཏོག་ལ་སྦྱར་བས་ན་མེ་ཏོག་དེ་དང་མེ་ཏོག་གི་ཆ་ཤས་གཉིས་དེ་ཡུལ་གྱི་ངོས་ནས་ཁོ་གཉིས་གཅིག་རེད་འདུག་པས། གཅིག་རེད་པས་ཟེར་གཞན་པ་གང་ཡང་ཡོད་མ་རེད། ག་ཚོད་ཡོད་རེད། ཡུལ་གྱི་ངོས་ནས་ཡུལ་ངོས་ག་ཚོད་ཡོད་རེད། དོན་དམ་དཔྱོད་བྱེད་ཀྱི་བློས་ཀུན་རྫོབ་དཔྱོད་བྱེད་ཀྱི་བློས་ཕར་རིམ་པ་དེ་ཕར་བརྒལ་ནས་དོན་དམ་དཔྱོད་བྱེད་ཀྱི་བློས་རེད་བ། ཕར་ཚུར་ཡུལ་གྱི་ངོས་ནས་འདུག་མི་འདུག་དཔྱད་ཡོང་དུས་ཙམ་པ་ད་ཡུལ་གྱི་ངོས་ནས་ལབ་ཚར་སོང་། ཡུལ་གྱི་ངོས་ནས་ཨ་ནི་མཐོང་བསྡད་ཀྱི་ཆ་ཤས་རྡུལ་ཕྲན་འདི་ཚོ། རྡུལ་ཕྲན་འདི་ཚོ་དང་རྡུལ་ཕྲན་འདི་ཚོ་ཡུལ་གྱི་ངོས་ནས་ཨ་ནི་ཡུལ་གྱི་ངོས་ནས་མེ་ཏོག་དེ་རེད་པས་ཟེར་རེད། མེ་ཏོག་དེ་རེད་ལབ་ཀྱི་ཡིན་ན་ཡུལ་གྱི་ངོས་ནས་མེ་ཏོག་དང་ཡུལ་གྱི་ངོས་ནས་སུ་བདེན་པར་གྲུབ་པས། དེ་མེ་ཏོག་གི་ཆ་ཤས་དང་མེ་ཏོག་གཉིས་དེ་ཡུལ་གྱི་ངོས་ནས་གཅིག་པ་རེད་འདུག་ལབ་པ་ཡིན་ན་ཨ་ནི་ཆ་དང་ཆ་ཤས་གཉིས་རང་བཞིན་གྱིས་གཅིག་ཏུ་ཟིན་པ་ཟེར་རེད། རང་བཞིན་ལ་འདུག་ག་རེ་ཡུལ་ངོས་ནས་ཟེར་གྱི་ཡོད་ར། རང་བཞིན་བདེན་པར་གྲུབ་པ། དོན་དམ་དུ་གྲུབ་པ། ཡུལ་གྱི་ངོས་ནས་གཅིག་པ་རེད། ཡུལ་གྱི་ངོས་ནས་རང་བཞིན་གྱིས་གཅིག་ཏུ་ཟིན་པ་ཟེར་རེད། ད་གལ་ཏེ་རྡུལ་ཕྲན་འདི་ཚོ་ཡུལ་གྱི་ངོས་ནས་ཨ་ནི་མེ་ཏོག་དང་ཁོ་གཉིས་གཅིག་པ་རེད་མི་འདུག་མེ་ཏོག་རེད་མི་འདུག་ཨ། ད་དོན་དག་ཐོག་ཏུ་ཡུལ་གྱི་ངོས་ནས་མེ་ཏོག་རེད་མི་འདུག་ཨ། རྡུལ་ཕྲན་འདི་ཚོ་ལབ་ཡིན་ན་ཨ་ནི་མེ་ཏོག་དེ་ད་ཅི་བདེན་པར་གྲུབ་པ་ཞིག་མཐོང་སོང་ཨ། ཡུལ་ངོས་ནས་ཅིག་མཐོང་སོང་ཨ། ད་རྡུལ་ཕྲན་ཚོ་ཕར་གཡུག་བཞག་ཤོག་རྡུལ་ཕྲན་ལས་ལོགས་སུ་འདུག་པས། ལོགས་སུ་ཡུལ་གྱི་ངོས་ནས། རྡུལ་ཕྲན་ལས་ལོགས་སུ། ལོགས་སུ་ཡུལ་གྱི་ངོས་ནས་ཟེར་བ་དང་ཡུལ་གྱི་ངོས་ནས་རྡུལ་ཕྲན་ལས་ལོགས་སུ་ཟེར་ན་རང་བཞིན་གྱིས་གྲུབ་པའི་ལོགས་སུ་ཟེར་ན་ཐ་དད། རང་བཞིན་གྱིས་གྲུབ་པའི་ཐ་དད། མེ་ཏོག་དེ་དང་ཨ་ནི་མེ་ཏོག་གི་རྡུལ་ཕྲན་འདི་ཚོ་རང་བཞིན་གྱིས་གྲུབ་པའི་ཐ་དད་རེད་པས་ཟེར་རེད། རང་བཞིན་གྱིས་གྲུབ་པའི་ཐ་དད་ཟེར་ན་རང་བཞིན་གྱིས་གྲུབ་པའི་ལོགས་ཀ་རེད་པས་ཟེར་བ་ད་ཡུལ་ངོས་ནས་ལོགས་ཀ་རེད་པས་ཟེར་བ་ད་ཡུལ་གྱི་ངོས་ནས་ལོགས་ཀ་རང་བཞིན་གྱིས་གྲུབ་པའི་ལོགས་ཀ་དོན་དག་གཅིག་པ་རེད། ད་འདི་རྣམ་པ་ཚོ་ད་ལྟ་ངས་ད་ལྟ་སྐད་ཆ་གཉིས་པ་དེ་རྒན་རིན་པོ་ཆེ་གིས་དབྱེ་བསལ་དེ་འདྲ་བཏང་གནང་གི་རེད་ཟེར་དེ་གོ་ཐུབ་ན་གསལ་དྲགས་རེད། གོ་མ་ཐུབ་ན་ཐུགས་ཁྲལ་གནང་མི་དགོས། ད་ལྟ་དུས་ཚོད་ཐུང་ཐུང་ནང་ལོགས་ལ་རྒན་རིན་པོ་ཆེ་ད་དགུང་ལོ་ད་ལྟ་93རེད། ད་ལྟ་དགུང་ལོ་93རེད། ཕལ་ཆེར་རྒན་རིན་པོ་ཆེ་དགུང་ལོ་ག་ཚོད་ཡིན་ན། 12 13དེ་བ་ནས་འབྲས་སྤུངས་བཙུགས་གནང་འདུག་ད་12 13ནས་ད་ལྟ་བར་དུ་ད་ལོ་80། ལོ་80བར་དུ་དེ་འདྲའི་དཔྱད་པ་གནང་རེད། ད་སྟོང་པའི་དེ་འདྲའི་ལོ་80དཔྱད་པ་གནང་རེད། འདི་ཉིན་དང་མཚན་མོ་གནང་གི་ཡོད་རེད། ད་སྒོམ་གནང་གི་ཡོད་རེད། དཔྱད་པ་གནང་གི་ཡོད་རེད། དེབ་ཁྲིད་གནང་གི་ཡོད་རེད། བསླབ་ཁྲིད་གནང་གི་ཡོད་རེད། ལོ་80དེ་འདྲ་གནང་བཞག་པ་དེ་ང་ཚོའི་བར་དུ་ཉི་མ་10ནང་ག་པར་ཐག་ཆོད་རེད། ཉི་མ་10མ་ཉི་མ་གཅིག་ནང་ག་པར་ཐག་ཆོད། ཉི་མ་1མ་ཆུ་ཚོད་1ནང་ག་པར་ཐག་ཆོད་རེད། ཆུ་ཚོད་1མ་འདུག་མི་འདུག་ད་ལྟ་ག་པར་རེད་རེད། སོང་ཙང་འདི་ང་རང་ཚོ་ལམ་སང་འདི་ཡོང་རེ་བ་མ་ཡོད། ད་ཡིན་ན་ཡང་ད་ཡང་ཨ་ནི་ད་རེ་བ་མི་འདུག་ད་ཁོ་ན་ཚོ་ལོ་80ནང་དུ་གང་ཚོད་ཉི་མ་10ནང་ག་པར་རེད་གི་རེད། ད་ང་ལོ་དེ་ག་ཚོད་སླེབས་ཚར་སོང་། སེམས་ཤུགས་ཆག་ཡ་ཡོད་མ་རེད། དེ་ཡིན་པ་ཙང་ང་ཚོ་འགོ་ཅིག་བཙུགས་དགོས་ཀྱི་ཡོད་རེད། སོང་ཙང་ངས་གོ་བདེ་པོ་ཅིག་ངས་ཞུ་གི་ཡོད་རེད། གོ་བདེ་པོ་ཅིག་ངས་ཞུས་ནས་རེད་བ། ད་ད་ལྟ་འདི་བྱས་འདི་ད་ལྟ་སྒོམ་སྟངས་ཅིག་ཨ་ནི་མཉམ་དུ་སྒོམ་གི་ཡིན། ད་སྒོམ་སྟངས་ཅིག་བྱས་ཨ་ནི་འདི་རྗེས་ལ་ངས་སྟབས་བདེ་པོ་སྒོམ་སྟངས་ཅིག་ངས་ཞུ་གི་ཡིན། ད་ངས་སྒོམ་སྟངས་ཞུས་བཞག་པ་འདི་ངས་ད་ལྟ་སྒོམ་སྟངས་རང་ཞུས་བཞག་པ་འདི་ད་ཅིག་ཁྱད་དུ་འཕགས་པ་ཞིག་དེ་འདྲ་ཁྱད་པར་ཞིག་མ་རེད། ང་རང་ཚོ་ལས་ད་གསར་བུ་བ་ཟེར་བ། གསར་བུ་བ་ཟེར་ན་ལས་དང་པོ་པ། ལས་དང་པོ་པ་ཚོས་ཨ་ནི་སྟོང་པ་ཉིད་ག་ལ་ཉི་མ་ཉིན་ཞིག་སྒོམ་ཡས་ཅིག་དགོས་ཀྱི་ཡོད་རེད། ད་སྒོམ་མ་ཐུབ་ན་ད་དཔེ་གྱོང་ཆེན་པོ་ཞིག་རེད། ལྷག་པར་དུ་མི་ཚེ་འདི་ནང་ལ་རྒྱལ་བ་རིན་པོ་ཆེ་ནས་ཞབས་ཟིན་སོང་། ད་ཞབས་ཟིན་དུས་ཚོད་རག་སོང་། གོ་སྐབས་རག་སོང་། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་མཇལ་གོ་སྐབས་རག་སོང་། ད་དེ་འདྲའི་གོ་སྐབས་རག་ནས་ཨ་ནི་ད་དུང་དཔེ་སྟོང་པ་ཉིད་སྒོམ་ཡས་མ་བྱུང་ན་ད་ཞེ་པོ་ཅིག་ཨ་ནི་རེ་བ་རྒྱག་ས་མི་འདུག་བ། སོང་སྟོང་པ་ཉིད་སྒོམ་ཡས་ཅིག་དགོས་ཀྱི་ཡོད་རེད། སོང་ཙང་སྒོམ་ཡས་སྟབས་བདེ་པོ་ཅིག་ངས་བཟོས། ཨ་ནི་ཡིན་ན་ཡང་མི་ཚེ་གང་ཟག་ཐོས་པ། བསམ་པ། སྒོམ་པ། རེད་བ། མི་ཚེ་གང་ཟག་མུ་མཐུད་ནས་སློབ་སྦྱོང་གནང་དགོས་དེ་གནང་བ་ཡིན་ན། ད་ལྟ་ངས་འདི་སྒོམ་སྟངས་བསླབ་པའི་ཅིག་ཅིག་བསླབ་ཀྱི་རེད་བ། བསླབ་བཞག་པ་འདི་ཨ་ནི་རྣམ་པ་ཚོ་གི་ས་བོན་ཚོ་རུ་བཞིན་གྱི་ས་བོན་འདྲ་བོ་བྱས། ཨ་ནི་འདི་ས་བོན་འདི་ཡར་རྒྱ་སྐྱེད་ལ་མུ་མཐུད་སློབ་སྦྱོང་གནང་ཡ་དང་། ལྷག་པར་དུ་དབུ་མ་འཇུག་པ་སློབ་སྦྱོང་གནང་རོགས་གནང་། དབུ་མ་འཇུག་པ་དེ་ཨ་ནི་དབུ་མ་འཇུག་པའི་སློབ་སྦྱོང་དེ་ལྷག་པར་དུ་ཁྲིད་མཁན་ཡག་པོ་བྱུང་བ་ཡིན་ན། ཨ་ནི་དབུ་མ་འཇུག་པའི་གི་འགྲེལ་པ་དབུ་མ་དགོངས་པ་རེད། འདི་རེད་མ་གཏོགས་གཞན་པ་ཁོ་ན་ཁྲིད་མཁན་ཡག་པོ་རང་མ་བྱུང་ན་ཨ་ནི་དབུ་མ་འཇུག་པའི་ག་རང་འགྲེལ་པ་སྣོན་པའི་རྒྱབ་ཤ་ཨ་ནི་མགོ་བོད་སྐྱོར་ང་བོད་སྐྱོར་རྒྱབ་ཤ་རེད། བད་ཁོ་རང་ནས་ཨ་ནི་ག་རོ་ཆེན་ཕུ་ཨ་ནི་ག་རོ་ཆེན་ནས་ད་དེ་ད་བོད་ཤེས་ས་མ་རེད་སེམས་ཤུགས་ཆག་འགྲོ་དུས་འདྲ་ཡ་རེད། འོ་དེ་འདྲ་བྱས་ནས་ཡང་ཅིག་སློབ་སྦྱོང་གང་ལྟར་ཡིན་མུ་མཐུད་ནས་ཅིག་གནང་རོགས་གནང་། མུ་མཐུད་གནང་རོགས་གནང་། འོ་འདུག་བྱས། ད་ང་ཚོས་འདི་ཡིན་ད། ཨང་འདི་འདི་སོང་ཨ། ད་འདི་ག་རེ་ཡིན་པ། འདི་ཁྱབ་པ་ངེས་པའི་གནད་ཟེར་འདི་རེད་སོང་ཨ། གལ་ཏེ་བདེན་པར་ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ཨ་ནི་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། ག་རེ་རེད། ཡང་མིན་ན་འདི་ཆ་ཤས་དང་བདེན་པར་གྲུབ་པའི་གཅིག་ཏུ་གྲུབ་པ་རེད། རེད་བ། ཡང་མིན་ན་ཆ་ཤས་དང་བདེན་པར་གྲུབ་པའི་ཐ་དད་དུ་གྲུབ་པ་རེད། རང་བཞིན་གྲུབ་པའི་གཅིག་བདེན་པར་གྲུབ་པ་དང་རང་བཞིན་གྲུབ་གཅིག་པ་རེད་བ། ད་འདི་ཡིན་ད། ཁྱབ་པ་ངེས་པའི་གནད་ག་རེ་རེད་བ། ཁྱབ་པ་ངེས་པའི་གནད་ཟེར་དུས་གལ་ཏེ། དེ་ག་ཚོད་རེད་ད། མེ་ཏོག་ཟེར་ད་མེ་ཏོག་འདི་བདེན་པར་གྲུབ་པ་ཡིན་ན། ཨ་ནི་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་རང་བཞིན་གྲུབ་པའི་གཅིག་གམ། ཡང་ན་ཆ་ཤས་དང་རང་བཞིན་གྲུབ་པའི་ཐ་དད་དུ་གྲུབ་དགོས། རེད་བ། གྲུབ་པའི་ཁྱབ་པ། ཁྱབ་པ་ཚིག་བཅུ་རོགས་གནང་གོ་ནི་ཡིན་ད། རེད་བ། མེ་ཏོག་དེ་རང་བཞིན་གྱིས་གྲུབ་ན། རང་བཞིན་དེ་མེ་ཏོག་རང་བཞིན་གྲུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་གྲུབ་པ་ཡིན་ན། རང་གི་ཆ་ཤས་དང་། རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་གམ་ཟེར་ད། རང་བཞིན་གྲུབ་པའི་གཅིག་དང་ཟེར་ན་ཡག་འདུག་གམ་ཟེར་རྒྱུ་མི་འདུག་རང་བཞིན་གྲུབ་པའི་གཅིག་དང་། རང་བཞིན་གྲུབ་པའི་གཅིག་དང་། ཨ་ནི་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་ཐ་དད། གང་རུང་དུ་གྲུབ་པས་ཁྱབ་པ། འོ་ཡ། མེ་ཏོག་དེ་རང་བཞིན་གྱིས་གྲུབ་ན། རང་བཞིན་གྱིས་གྲུབ་ན་རང་གི་ཆ་ཤས་དང་། རང་བཞིན་གྲུབ་པའི་གཅིག་དང་། རང་བཞིན་གྲུབ་པའི་ཐ་དད། གང་རུང་དུ་གྲུབ་དགོས་པས་ཁྱབ་པ། ཁྱབ་པ་ངེས་པའི་གནད། གོ་ནས་ད། མེ་ཏོག་དེ་རང་བཞིན་གྱིས་གྲུབ་ན། རང་བཞིན་གྱིས་གྲུབ་ན་ཨ་ནི། རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་། རང་བཞིན་གྲུབ་པའི་ཐ་དད་གང་རུང་དུ་གྲུབ་དགོས་པས་ཁྱབ་པ། གྲུབ་དགོས་པས་ཁྱབ་པ། ཁ་དེ་ཁྱབ་པ་ཁྱབ་པ་རེད་བ། གྲུབ་དགོས་པས་ཁྱབ་པ་ཞེས། མེ་ཏོག་དེ་རང་བཞིན་གྱིས་གྲུབ་ན། རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་གང་རུང་དུ་གྲུབ་དགོས་པས་ཁྱབ་པ་ཞེས། གང་རུང་དུ་གྲུབ་དགོས་པས་ཁྱབ་པ་ཞེས། ཨོ་ཡ། ད་འདི་ཁྱབ་པ་ཡིན་མི་གནས། ད་གལ་ཏེ་རང་བཞིན་གྲུབ་པའི་གཅིག་དང་ད་འདི་ཟེར་ད་ཡང་འདི་ཚིག་གཅིག་པ་ཡིན་པ་ལ་ཡང་ཁ་བསྒྱུར་རེ་ཞུ་ཡ་རེད། ད་འདི་གི་ག་རེ་ཟེར་གྱི་ཡོད་རེད། རང་བཞིན་གྲུབ་ན་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་འདི་ཐ་དད་གང་རུང་གྲུབ་པས་ཁྱབ་པ་ཟེར་རེད་བ། ད་འདི་གི་གོ་བ་འདི་ཤུགས་བསྟན་གོ་བ་དེ་ག་རེ་རེད། རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་དུ་མ་གྲུབ་ན་རང་བཞིན་མ་གྲུབ་པས་ཁྱབ་པ་ཟེར་བ་ཡང་། འོ་འདི་བྲིས་རོགས་གནང་། ཡང་གཉིས་ཀ་བྲིས་རོགས་གནང་། གཅིག་དེ་དང་པོ་བྲིས་སོང་། དང་པོ་ག་རེ་ཡིན་པ། མེ་ཏོག་དེ་རང་བཞིན་གྱིས་གྲུབ་ན། རང་བཞིན་གྲུབ་པའི་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་དུ། ཐ་དད་གང་རུང་དུ་གྲུབ་དགོས་པས་ཁྱབ་པ། ཡང་གྲུབ་པས་ཁྱབ་པ་གཅིག་བྱས། ད་གཉིས་པ་བྲིས་རོགས་གནང་། གཉིས་ཀ་ཤེས་དགོས་ཡོད་རེད། ད་མེ་ཏོག་དེ། མེ་ཏོག་དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི། མེ་ཏོག་དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད། གོ་ནས་ད་མེ་ཏོག་དེ། དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་གང་རུང་དུ་མ་གྲུབ་ན་ཞེས། གང་རུང་དུ་མ་གྲུབ་ན་རང་བཞིན་གྱིས་མ་གྲུབ་པས་ཁྱབ་པ། འོ་ལགས་སོ། ཡིན་ད་མེ་ཏོག་དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་གང་རུང་དུ་མ་གྲུབ་ན་རང་བཞིན་གྱིས་མ་གྲུབ་པས་ཁྱབ་པ་ཞེས། མེ་ཏོག་དེ་ཞེས། མེ་ཏོག་དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་གང་རུང་དུ་མ་གྲུབ་ན། གང་རུང་དུ་མ་གྲུབ་ན་རང་བཞིན་གྱིས་མ་གྲུབ་པས་ཁྱབ་པ། མེ་ཏོག་དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་གང་རུང་དུ་མ་གྲུབ་ན་རང་བཞིན་གྱིས་མ་གྲུབ་པས་ཁྱབ་པ་རེད་ཟེར། ཆུ་ཚོད་རེད་ཟེར། ག་རེ་རེད། ག་རེ་ཡིན་ལ། དང་པོ་དེ་ཡིན་པ། མེ་ཏོག་དེ་རེད་བ། རང་བཞིན་གྱིས་གྲུབ་ན་ཟེར་བ། རང་བཞིན་གྱིས་གྲུབ་ན། རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྲུབ་པའི་ཐ་དད་གང་རུང་དུ་གྲུབ་དགོས་པས་ཁྱབ་པ་ཞེས། གང་རུང་དུ་གྲུབ་དགོས་པས་ཁྱབ་པ། ད་གཉིས་པ་ག་རེ། མེ་ཏོག་དེ་རང་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་དང་རང་བཞིན་གྱིས་གྲུབ་པའི་ཐ་དད་གང་རུང་དུ་མ་གྲུབ་ན་རང་བཞིན་གྱིས་མ་གྲུབ་པས་ཁྱབ་པ། འདི་སོང་ཨ། འོ་ལགས་སོ། ད་སོང་ཙང་ད་འདི་གི་ང་ཚོ་ག་རེ་ཐག་ཆོད་རེད། གལ་སྲིད་རེད་བ། མེ་ཏོག་དང་རང་བཞིན་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ད་རང་བཞིན་རང་བཞིན་ཟེར་འདི་རེད་ད། རང་བཞིན་ཡུལ་གྱི་ངོས་ནས་ཟེར་ཡོད་རེད་ད། རང་བཞིན་གྱིས་གྲུབ་པ་ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ཚང་མ་དོན་དག་གཅིག་པ་རེད། རང་བཞིན་རང་བཞིན་ཟེར་ཚིག་འདི་བྱུང་ན་བྲིས་རོགས་གནང་། རང་བཞིན་གྱིས་ཡོད་པ། ཡུལ་གྱི་ངོས་ནས་ཡོད་པ། བདེན་པར་ཡོད་པ་རྣམས་དོན་གཅིག་བྲིས་དང་། རང་བཞིན་གྱིས་ཡོད་པ། རང་བཞིན་གྱིས་ཡོད་པ། ཡུལ་གྱི་ངོས་ནས་ཡོད་པ། བདེན་པར་གྲུབ་པ་རྣམས་དོན་གཅིག་གསུངས་དང་། རང་བཞིན་གྱིས་གྲུབ་པ། ཨ་ནི་ཡུལ་གྱི་ངོས་ནས་གྲུབ་པ། གྲུབ་པ་དེ་ཡོད་པ་གཅིག་པ་རེད་བ། རང་བཞིན་གྱིས་གྲུབ་པ། ཡུལ་གྱི་ངོས་ནས་གྲུབ་པ། བདེན་པར་གྲུབ་པ་རྣམས་དོན་གཅིག་གསུངས་དང་། རང་བཞིན་གྱིས་གྲུབ་པ། ཡུལ་གྱི་ངོས་ནས་གྲུབ་པ། ཡུལ་གྱི་ངོས་ནས་གྲུབ་པ། བདེན་པར་གྲུབ་པ་རྣམས་དོན་གཅིག་བྱས། འོ་ལགས་སོ། ད་འདི་ཡིན་ད། འདི་མུ་མཐུད་ཡོད་མེད། གལ་ཏེ་རང་བཞིན་གྱིས་གྲུབ་པ་ཡིན་ན་རེད་བ། ད་ཕ་གི་བཙལ་གར་འགྲོ་དུས་རང་བཞིན་གྲུབ་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། དོན་དམ་དཔྱོད་བྱེད་བློས་བཙལ་ཡོང་དུས་ཙམ་པ་རང་གི་ཆ་ཤས་དེ་དང་ཨ་ནི་གང་བཙལ་ཡག་གི་མེ་ཏོག་དེ་གཉིས། ཡང་མིན་ན་རང་བཞིན་གྲུབ་པ་གཅིག་ཡོང་དགོས་རེད། ཡང་མིན་ན་རང་བཞིན་གྲུབ་པ་ཐ་དད་ཡོང་དགོས་རེད། རེད་མ་རེད། རྒྱུ་མཚན་ག་རེ་ཟེར་བ་ན། དཔེར་ན་མེ་ཏོག་འདུག་ལབ་པ་དང་མེ་ཏོག་ངའི་རྩ་ལ་མེ་ཏོག་ཡོད་ལབ་པ་ན་ཡང་མིན་ན་མེ་ཏོག་གཅིག་ཡོད་པ་ཞིག་རེད། ཡང་མིན་ན་མེ་ཏོག་གཅིག་ལས་མང་ཡོད་པ་ཞིག་འདི་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་བ། རེད་མ་རེད། མེ་ཏོག་ཡོད་ལབ་པ་ན་ཡང་མིན་ན་མེ་ཏོག་གཅིག་དགོས་རེད། ཡང་མིན་ན་མེ་ཏོག་གཅིག་ལས་མང་དགོས། དངུལ་ཡོད་ལབ་པ་ན་ཡང་མིན་ན་དངུལ་སྒོར་མོ་གཅིག་དགོས་རེད། ཡང་མིན་ན་སྒོར་མོ་གཅིག་ལས་སྒོར་མོ་གཅིག་ལ་དགོས་པ་ཡོད། ཨ་ནི་སྐྱེ་ཡོད་ནི་འགྲིག་གི་རེད་བ། ཨ་ནི་སྐྱེ་ཡོད་ནི་སྒོར་མོ་གཅིག་རེད་མ་རེད། སྒོར་མོ་གཅིག་མ་རེད་བ། རེད་བ། འོ་ད་གང་ལྟར་ཡིན། དེ་དངུལ་ཀྲམ་ཡོད་ལབ་ན་དངུལ་ཀྲམ་ཡང་མིན་ན་དངུལ་ཀྲམ་གཅིག་ཡོད་པ་ཞིག་རེད། ཡང་མིན་ན་དངུལ་ཀྲམ་གཅིག་ལས་མང་ཡོད་པ་ཞིག་རེད། རེད་བ་ད། འོ་དེ་ནང་བཞིན་བདེན་པར་གྲུབ་པ་ན་བདེན་པར་གྲུབ་པ་གཅིག་བདེན་པར་གྲུབ་པ་ཐ་དད། འོ་དེ་འདྲ་གཅིག་མ་གཏོགས་གྲུབ་ས་མེད་རེད། འོ་ཡ། ད་འདི་མུ་མཐུད་ཡོད་མེད། དེ་དུས་ཡུལ་གྱི་ངོས་ནས་གྲུབ་ཡོད་ན་ཡུལ་གྱི་ངོས་ནས་གྲུབ་པའི་གཅིག་དང་ཡུལ་གྱི་ངོས་ནས་གྲུབ་པའི་ཐ་དད་དེ་གཉིས་ལས་འགྲོ་ས་ཡོད་མ་རེད། དེ་མུ་མཐུད་ཡོད་མེད་ཆ་རྐྱང་དང་། མུ་མཐུད་ཡོད་ན་འགྲིག་ཤག་ད་དེ་གི་ཁྱབ་པ་ངེས་པའི་ནི་འགྲིག་པའི་སྐད་ཆ་བཤད། ད་དེ་ནི་ད་ཡུལ་གྱི་ངོས་ནས་རང་བཞིན་ཡུལ་གྱི་ངོས་ནས་ག་རེ་རང་བཞིན་གྲུབ་པའི་གཅིག་ཏུ་གྲུབ་ཀྱི་འདུག་མི་འདུག་ད་མ་གཅིག་གནས་གསུམ་པ་དེ་ག་རེ། གནས་གཉིས་པ་ཚར་བ། གནས་གསུམ་པ་ག་རེ། གཅིག་བྲལ་དུ་ངེས་པའི་གནས་ཟེར་བ་ད། གནས་བཞི་པ་དེ་ག་རེ། དུ་བྲལ་དུ་ངེས་པའི་གནས། ད་མཇུག་སྒྲིལ་འགྲོ་གི་ཡོད་རེད་ད། འོ་གཅིག་བྲལ་ངེས་པའི་གནས། དུ་བྲལ་ངེས་པའི་གནས། ད་གཅིག་བྲལ་ངེས་པའི་གནས་ག་ཚོད་ཡོད་རེད། སུ་ཡོད་རེད་ཟེར་ཡ། ང་ཚོས་བཙལ་ག་རེ་བཙལ་གྱི་ཡོད་རེད། མེ་ཏོག་འདི་བདེན་པར་གྲུབ་པ་རེད་འདུག་མི་འདུག་ཟེར་གྱི་ཡོད་རེད་བ། རེད་མ་རེད། ང་ཚོས་མེ་ཏོག་བལྟས་ཡོང་དུས་མེ་ཏོག་བདེན་པར་གྲུབ་པ་མཐོང་གི་ཡོད་རེད་བ། ད་བདེན་པར་གྲུབ་པ་དེ་མ་རེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་སངས་རྒྱས་བཅོམ་ལྡན་འདས་ག་ན་རེད། མེ་ཏོག་བདེན་པར་གྲུབ་པ་མ་རེད། བདེན་པར་གྲུབ་པ་མེད་ན་བདེན་པར་གྲུབ་པ་མེད་པ་ག་འདྲ་ཧ་གོ་གི་རེད་ཟེར་རེད་བ། ད་བདེན་པར་གྲུབ་པ་མེད་པ་ག་འདྲ་ཧ་གོ་གི་རེད། ད་ག་རེ་བཙལ་དགོས་ཡོད་རེད། མེ་ཏོག་བདེན་པར་གྲུབ་མི་འགྲུབ་ག་འདྲ་ཟེར་ག་འདྲ་ཐག་གཅོད་རེད། དོན་དམ་དཔྱོད་བྱེད་བློས་དཔྱད་དགོས་རེད། ད་དོན་དམ་དཔྱོད་བྱེད་བློས་དཔྱད་ཡོང་དུས་ཙམ་པ་ནི་ཉེ་རུ་ཉེ་རུ་ཉེ་རུ་དོན་དམ་དཔྱོད་བྱེད་བློས་དཔྱད་དུས་དཔྱད་ཚུལ་ག་རེ་རེད། གལ་ཏེ་སྨིག་རྒྱུའི་ཆུ་ཡིན་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་། འདི་འགྲོ་དགོས་རེད། ད་ཉེ་རུ་འགྲོ་དགོས་ཡོད་རེད་བ། ཉེ་དུ་ཉེ་དུ་འགྲོ་ནི། ད་གང་ལྟར་ཡིན་ང་རང་ཚོ་འཇིག་རྟེན་གྱི་གྲགས་པས་འདི་མེ་ཏོག་རེད་ཟེར་ཅིག་རྣམ་གཞག་དེ་ཕར་རྒྱས་འགྲོ་གི་འདུག་ན་དཔྱད་པ་བྱས་ནས་འདི་རྣམ་གཞག་ལ་རྒྱས་འགྲོ་ན་ཀུན་རྫོབ་དཔྱོད་བྱེད་ཀྱི་རྣམ་གཞག་དེ་ང་ཚོ་མ་ཟིན་འདི་ཞིག་འདུག་བ། ས་མཚམས་གཅིག་ནས་ས་མཚམས་གཅིག་སླེབས་ཙམ་པ་ལ་པུ་ལི་སི་རྒྱག་འདུག་བ། དོན་ཆུང་ཆུང་མ་སོང་། ངོ་མ་ད་འདི་ང་ཐའི་ལེན་དུ་ཁྱུག་འགྲོ་བའི་སྐབས་དུ་རེད། ཐའི་ལེན་འགྲོ་བའི་སྣེ་ལེན་བྱེད་མཁན་འདི་ཐའི་ལེན་གྱི་མཁན་པོ་དགུང་ལོ་ཆུང་ཆུང་ང་ལས་ལོ་ཆུང་བ་རེད་འདུག་ཐའི་ལེན་གྱི་མཁན་པོ་ང་ལས་ལོ་ཆུང་བ་རེད་འདུག་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་རེད་འདུག་བ། ཐའི་ལེན་ནང་ལོགས་ལ་ཁོ་རང་ལ་རྦད་དེ་ཁོ་རང་རྗེས་འཇུག་མི་ས་ཡ་དྲུག་ཙམ་ཡོད་རེད་ཟེར་གྱི་འདུག་ཐའི་ལེན་མཁན་པོ་ལོ་ཆུང་ཆུང་ཞིག་རེད་ཤག་ང་ལས་ལོ་ཆུང་བ་འདུག་སྐད་གྲགས་ཆེན་པོ་ཞེ་པོ་རེད་འདུག་བ། ཨ་ནི་ཁོ་རང་གིས་ད་ག་འདྲ་ཡིན་ཁོ་རང་གི་སྣེ་ལེན་བྱས་དེ་ས་ནས་གནམ་ཐང་ལ་སྐྱེལ་ག་འགྲོ་གི་རེད། ཁོ་རང་མཉམ་དུ་ཕེབས་སོང་། ཁོ་རང་ཕེབས་ནས་སོང་མར་ག་རོ་བྱས་ནས་ད་ལྟ་ཁྱོད་ས་མཚམས་སླེབས་བསྡད་ཟེར་བ། ས་མཚམས་མངའ་སྡེ་མངའ་སྡེ་ས་མཚམས་ཡོད་རེད་བ། ས་མཚམས་ཕ་གི་ས་མཚམས་པུ་ལིས་ཀྱི་མོ་ཊ་ཞིག་འདུག་པུ་ལིས་མོ་གློག་འབར་བསྡད་ཤག་ཨ་ནི་ཨ་ལས་ད་ཡང་སྡེ་བ་ཅིག་རྙོག་དྲ་བྱུང་ན་ག་རེ་ཅིག་ཡིན་ན་དྲན་སོང་། ངའི་རོགས་པ་དེ་གིས་ལབ་གི་འདུག་དེའི་བེས་ཁོ་རང་ནས་མཁན་པོ་གྲ་སྒྲིག་ཞིག་སྐྱོར་ཟེར་གི་འདུག་པུ་ལིས་དེ། ག་ཚོད་པུ་ལིས་དེ་ད་ཕ་གི་གནམ་ཐང་ཡོད་སའི་གི་མངའ་སྡེ་ཞིག་ཡོད་རེད་བ། དེ་གི་པུ་ལིས་རེད་འདུག་བ། པུ་ལིས་དེ་ཚུར་སྐྱེལ་ཆོག་མི་འདུག་བ། ང་ཚོ་ཕ་གི་སླེབས་པ་ལམ་སང་པུ་ལིས་དེ་མོ་ཊ་དེ་ང་ཚོའི་མདུན་ཐོན་འགྲོ་སོང་། ཐོན་འགྲོ་སོང་། སོང་ཙང་ས་མཚམས་འདུག་བ། ས་མཚམས་དེ། ས་མཚམས་དེ་རྒྱལ་བའི་རྟགས་དེ་ད་ག་ན་དེ་ག་ཚོད་མངའ་སྡེ་གཉིས་ཀྱི་ས་མཚམས་དེ་ནང་བཞིན་བྱས་ནས་ཀུན་རྫོབ་དཔྱོད་བྱེད་བློ་དང་དོན་དམ་དཔྱོད་བྱེད་བློའི་ས་མཚམས་ཡོད་རེད་བ། ཀུན་རྫོབ་རྣམ་གཞག་དེ་འཇིག་འགྲོ་དང་འཇིག་འགྲོ་བ་དང་། ག་རེ་ག་རེའི་ས་མཚམས་སླེབས་འགྲོ་རེད། དོན་དམ་དཔྱོད་བྱེད་བློའི་ས་མཚམས་སླེབས་འགྲོ་རེད། ཀུན་རྫོབ་དཔྱོད་བྱེད་ཀྱི་རྣམ་གཞག་གི་དེ་བས་ད་ཁོའི་ར་བ་དེ་བརྒལ་ཚར་རེད། ཁོའི་ས་མཚམས་བརྒལ་ཚར་རེད། ཀུན་རྫོབ་ཀྱི་རྣམ་པའི་ས་མཚམས་དེ་བརྒལ་ཚར་རེད། ད་མེ་ཏོག་སྟོན་ཟེར་བ་ད་ག་རེ་དེ་གང་དཔྱད་པ་ཞིག་ཡོད་རེད། སོང་ཙང་ང་རང་དཔྱད་པ་ག་རེ་ཞིག་ཡོད་རེད། མེ་ཏོག་བདེན་པར་གྲུབ་པའི་མེ་ཏོག་འདུག་མི་འདུག་ཅིག་ཡོད་རེད་བ། བདེན་པར་གྲུབ་པ་ཟེར་དུས་ཙམ་ག་རེ་རེད། ཀུན་རྫོབ་ཀྱི་ས་མཚམས་ག་ལ་བསྡད་དགོས་ཀྱི་ཡོད་རེད། དོན་དམ་གྱི་ས་མཚམས་ལ་འཛུལ་དགོས་ཀྱི་ཡོད་རེད། དོན་དམ་ས་མཚམས་འཛུལ་དགོས་རེད། དོན་དམ་ས་མཚམས་སུས་འཛུལ་གྱི་རེད། དོན་དམ་དཔྱོད་བློས་འཛུལ་གྱི་རེད། འོ་ས་དོན་དམ་དཔྱོད་བློས་འཛུལ་དགོས་རེད། ད་དོན་དམ་དཔྱོད་བློས་མ་འཛུལ་ན་ནི་དོན་དམ་དེ་བདེན་པར་གྲུབ་པའི་མེ་ཏོག་འདུག་མི་འདུག་ཡོད་རེད་བ། ད་ཁོས་མི་འདུག་ལབ་པས་ན། མི་ལྡོག་མི་འདུག་ཟེར་གྱི་ཡོད་མ་རེད། ག་རེ་མི་འདུག་ཟེར་གྱི་ཡོད་རེད། བདེན་པར་གྲུབ་པའི་མི་ལྡོག་མི་འདུག་ཟེར་གྱི་ཡོད་རེད། ཁོ་ག་ཚོད་བདེན་པར་གྲུབ་པའི་མི་ལྡོག་འདུག་མི་འདུག་ལྟ་མཁན་རེད་མ་གཏོགས་མི་ལྡོག་འདུག་མི་འདུག་ལྟ་མཁན་མ་རེད་པ། དོན་དམ་དཔྱོད་བློས་ཁོས་མི་འདུག་ལབ་པ་དང་ཀུན་རྫོབ་དཔྱོད་བློས་མི་འདུག་ལབ་གཉིས་ལོགས་ཀ་རེད། ཀུན་རྫོབ་དཔྱོད་བློས་མི་འདུག་ལབ་ན། མི་འདུག་གཏན་ནས་མི་འདུག་ཟེར་གྱི་ཡོད་རེད། རེད་བ། དཔེར་ན་དེ་ག་ཚོད་རེད། ཁང་པ་དེའི་ནང་ལ་གདོན་འདྲེ་མི་འདུག་ལབ་པ་ཡིན་ན་དེ་ཀུན་རྫོབ་དཔྱོད་བློས་ཐག་ཆོད་ཀྱི་ཡོད་རེད། རེད་བ། ཁང་པ་དེ་གདོན་འདྲེ་མི་འདུག་ལབ་པ་ན་ཀུན་རྫོབ་དཔྱོད་བློས། འདུག་དང་མི་འདུག་ཐག་ཆོད་ཀུན་རྫོབ་དཔྱོད། བདེན་པར་འདུག་མི་འདུག་ཐག་ཆོད་དོན་དམ་དཔྱོད་བློས་ཐག་ཆོད། སོང་ཙང་དོན་དམ་དཔྱོད་བློས་ཀྱིས་མི་འདུག་ལབ་པ་ཡིན་ན་མི་འདུག་ལབ་ཀྱི་ཡོད་མ་ག་རེ་ལབ་ཀྱི་ཡོད་རེད། བདེན་པར་གྲུབ་པའི་ཆོས་མི་འདུག་ཟེར་གྱི་ཡོད་རེད། འོ་འདི་དབྱེ་བ་འབྱེད་དགོས་ཀྱི་ཡོད་རེད། ད་བྱས་ན་ད་ང་ཚོས་དཔྱད་པ་བྱས་ན་ད་འདི་གཅིག་བྲལ་ངེས་པའི་གནད། གཅིག་བྲལ་ཟེར་ན་བྲལ་ཟེར་ན་མེད་པ་ཟེར་བ་རེད། བྲལ་དུ་སོང་སྟོང་པའི་དོན་རེད། གཅིག་གིས་སྟོང་པ། ག་རེ་གཅིག་གིས་སྟོང་པ། དོན་དམ་བདེན་པར་གྲུབ་པའི་གཅིག་གིས་སྟོང་པ་ཟེར་གྱི་ཡོད་རེད། ག་རེ་ཟེར་དོན་དམ་དཔྱོད་བློའི་ནང་འཛུལ་འགྲོ་རེད་བ། དོན་དམ་དཔྱོད་བློའི་ནང་འཛུལ་འགྲོ་བས་ས་གཅིག་བྲལ་ཟེར་དུས་བདེན་པར་གྲུབ་པའི་གཅིག་དང་བྲལ་བ། བྲལ་བ་ཟེར་སྟོང་པའི་དོན་རེད་བ། བདེན་པར་གྲུབ་པའི་གཅིག་གིས་སྟོང་པ་ཟེར་གྱི་རེད། བདེན་པར་གྲུབ་པའི་གཅིག་གིས་སྟོང་པ། རང་བཞིན་གྱིས་གྲུབ་པའི་གཅིག་གིས་སྟོང་པ། བདེན་པར་གྲུབ་པའི་བདེན་པར་གྲུབ་པ་རང་བཞིན་གྲུབ་པ་ཡུལ་ངོས་ནས་གྲུབ་པ་དོན་དག་གཅིག་པ་རེད་བ། རང་བཞིན་གྲུབ་པའི་གཅིག་གིས་སྟོང་པ། རང་བཞིན་གྲུབ་པའི་གཅིག་ཟེར་ན་ག་རེ་ཟེར་གྱི་ཡོད་རེད། ད་དེ་ཟེར་ཡ་ང་ཚོས་བཙལ་དེ་ག་རེ་ཟེར་གྱི་ཡོད་རེད། བདེན་པར་གྲུབ་པའི་མི་ལྡོག་ཟེར་གྱི་ཡོད་རེད་བ། སོ་བདེན་པར་གྲུབ་ཕ་རྙེད་བསྡད་དེ་དང་མི་ལྡོག་གཉིས་གཅིག་རེད་འདུག་མི་འདུག་ལྟ་དགོས་རེད་ད། རྙེད་བསྡད་ག་རེ་རྙེད་ཀྱི་འདུག་རྡུལ་ཕྲན་རྙེད་ཀྱི་འདུག་རྡུལ་ཕྲན་རྙེད་བསྡད་ཀྱི་ཆ་ཤས་ཅིག་རྙེད་ཀྱི་འདུག་ཆ་ཤས་དེ་མི་ལྡོག་གཉིས་གཅིག་རེད་འདུག་བས་ལྟ་གི་ཡོད་རེད། རོ་ད་རྙེད་ཡོང་དུས་རྡུལ་ཕྲན་རྙེད་སོང་། ད་རྡུལ་ཕྲན་དེ་མི་ལྡོག་རེད་མ་རེད། རྡུལ་ཕྲན་མི་ལྡོག་རེད་མ་རེད། རྡུལ་ཕྲན་མི་ལྡོག་མ་རེད་བ། ད་རྡུལ་ཕྲན་མི་ལྡོག་ག་རེ་བྱས་ནས་མ་རེད། རྡུལ་ཕྲན་མི་ལྡོག་ག་རེ་བྱས་ནས་མ་རེད། མི་ལྡོག་སྙིང་རྗེ་མོ་འདུག་བ། ད་ག་ནས་སྙིང་རྗེ་མོ་འདུག་རྡུལ་ཕྲན་སྙིང་རྗེ་མོ་ཅི་ཡོད་མ་རེད། རེད་སོང་། སོང་ཙང་། དེ་རྡུལ་ཕྲན་འདི་མི་ལྡོག་མ་རེད། སོང་ཙང་དོན་དམ་དུ་དོན་དམ་དཔྱོད་བྱེད་ཀྱི་བློས། དོན་དམ་དཔྱོད་བློས་ཟེར་ག་ཚོད་རེད། ཡུལ་གྱི་ངོས་ནས་ཟེར་གྱི་རེད། རང་བཞིན་གྱིས་གྲུབ་པའི་ཟེར་གྱི་རེད། རང་བཞིན་གྱིས་གྲུབ་པའི་གང་རྙེད་བསྡད་ཀྱི་ཆ་ཤས་རྡུལ་ཕྲན་དེ་ཚོ་དང་། ང་ཚོའི་བཙལ་གྱི་མི་ལྡོག་གཉིས་དེ། ཡུལ་རང་བཞིན་གྱིས་གྲུབ་པའི་གཅིག་རེད་མི་འདུག་གཅིག་རེད་མི་འདུག་ཟེར་ག་ཚོད་ཡོད་རེད། གཅིག་རེད་མི་འདུག་ཟེར་སོང་། གཅིག་རེད་མི་འདུག་ཟེར་བ་ལ་ཡུལ་གྱི་ངོས་ནས་རྡུལ་ཕྲན་ད་ག་རང་མི་ལྡོག་རེད་མི་འདུག་ཟེར། ཡུལ་གྱི་ངོས་ནས་རེད་མི་འདུག་ཟེར་ཡོད་རེད། གཅིག་རེད་མི་འདུག་ཟེར་དེ་རེད་སོང་། གཅིག་རེད་མི་འདུག་ཟེར་འོང་ཚུལ་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་གི་དེ་ཟེར་དཔེ་ཆ་ནང་བྱས་པ་ཡིན་ན་ཨ་ནི་ཅིག་ག་ཚོད་མི་ལྡོག་དང་མི་ལྡོག་གི་ཆ་ཤས་གཉིས་རང་བཞིན་གྲུབ་པའི་གཅིག་གིས་སྟོང་པ། གཅིག་གིས་བྲལ་བ། གཅིག་བྲལ། སྒོ་ནས་མི་ལྡོག་དེ་མི་ལྡོག་གི་ཆ་ཤས་དང་རང་བཞིན་གྲུབ་པའི་གཅིག་གིས་གཅིག་བྲལ་བ། རང་བཞིན་གྲུབ་པའི་གཅིག་བྲལ་བ། ད་འདི་ལས་སླ་པོ་ཞིག་ཡིན་ན་མི་ལྡོག་དང་མི་ལྡོག་གི་ཆ་ཤས་གཉིས་རང་བཞིན་གྲུབ་པའི་གཅིག་གིས་སྟོང་པ། རང་བཞིན་གྲུབ་པའི་གཅིག་གིས་སྟོང་པ། ད་དོན་དག་ག་རེ་རེད། དོན་དམ་དཔྱོད་བྱེད་ཀྱི་བློས་བལྟས་ཡོང་དུས་རྡུལ་ཕྲན་གྱི་ཆ་ཤས་དེ་ཚོ་མི་ལྡོག་མ་ཡིན་པ་ཧ་གོ་ན་འགྲིག་ས་རེད། མི་ལྡོག་མ་ཡིན་པ་ཧ་གོ་ན་འགྲིག་ས་རེད། དོན་དམ་དཔྱོད་བློས་ཟེར་བ་དང་ཀུན་རྫོབ་དཔྱོད་བྱེད་ཀྱི་བློས་ཧ་གོ་ན་འགྲིག་གི་ཡོད་མ་རེད། དོན་དམ་དཔྱོད་བྱེད་བློས་འགྲོ་གི་ཡོད་རེད། འོ་ལགས་སོ། ད་འདུག་བྱས་ནས་རེད་བ། ད་ང་ཚོས་ཨ་ལེ་ད་ལྟ་གནས་སྐབས་སྒོམ་རྒྱག་རྗེས་རྒྱབ་ཀྱིན་ད། ད་ལྟ་དངོས་ནས་ངས་ངོ་སྤྲོད་ཞུས་པའི་སྐབས་དུ་མོས་མཐུན་ཡོད་མེད་སོ་སོས་གཟིགས་གཟིགས་ན། ད་དཔེར་ན་མི་ལྡོག་དེ་དང་པོ་མི་ལྡོག་དེར་མི་ལྡོག་བདེན་པར་གྲུབ་པ་མཐོང་གི་ཡོད་རེད་བ། ད་མི་ལྡོག་བདེན་པར་གྲུབ་པ་མི་འདུག་ལ། བདེན་པར་གྲུབ་པ་ཡོད་མེད་ག་འདྲ་ཐག་ཆོད་རེད། དོན་དམ་དཔྱོད་བྱེད་བློས་ཐག་ཆོད་རེད་ཟེར། ད་དོན་དམ་དཔྱོད་བྱེད་བློས་ག་རེ་ཟེར་ན། གལ་ཏེ་སྨིག་རྒྱུའི་ཆུ་ཡོད་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་ནས། འོ་ད་འདི་གི་འགྲོ་དགོས་རེད། ད་ཀུན་རྫོབ་ཀྱི་ད་ག་ཚོད་རེད། དོན་དམ་དཔྱོད་བྱེད་བློས་བྱ་སྟངས་ཆགས་སྟངས་ག་རེ། ཀུན་རྫོབ་ཀྱི་ར་བ་ལས་ཕར་བརྒལ་འགྲོ་དགོས་ཡོད་རེད། མི་ལྡོག་ཟེར་ཀུན་རྫོབ་ར་བ་བྱེད་རོགས། དེ་ནས་ཕར་བརྒལ་འགྲོ་ད་ནི་མི་ལྡོག་རྣམ་གཞག་འཇིག་འགྲོ་གི་ཡོད་རེད། དེ་དུས་དོན་དམ་གྱི་ར་བ་ལ་འཛུལ་འགྲོ་རེད། དོན་དམ་ར་བ་ལ་འཛུལ་ནས་མི་ལྡོག་ལ་ལྟོས་དེར་ད་ཡང་མི་ལྡོག་ལ་ལྟོས་ཏེ་དོན་དམ་ར་བ་ལ་འཛུལ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་རྙེད་ཀྱི་འདུག་ཆ་ཤས་རྙེད་འགྲོ། ད་ཆ་ཤས་དང་ཟེར་སོང་། མི་ལྡོག་དང་མི་ལྡོག་གི་ཆ་ཤས་གཉིས་རང་བཞིན་གྲུབ་པའི་གཅིག་གིས་སྟོང་པ། རང་བཞིན་གྲུབ་པའི་གཅིག་མ་ཡིན་པ། རང་བཞིན་གྲུབ་རང་བཞིན་ཟེར་ག་རེ་རེད། དོན་དམ་དཔྱོད་བྱེད་བློས་ཟེར། དོན་དམ་ཡུལ་གྱི་ངོས་ནས་ཟེར་ཡོད་རེད་བ། ཡུལ་གྱི་ངོས་ནས་ད་ག་ནས་འོ་དེ་འདྲའི་བསམ་བློ་བཏང་ནས་གལ་སྲིད་རྡུལ་ཕྲན་དེ་ཚོ་དེ་དོན་དམ་དཔྱོད་བྱེད་བློས་བལྟས་ཡོང་དུས་ཙམ་པ་ལ་ཆ་ཤས་དེ་ཚོ་མི་ལྡོག་རེད་མི་འདུག་དྲན་གྱི་འདུག་དྲན་གྱི་མི་འདུག་དྲན་གྱི་འདུག་ན་རེད་བ། དྲན་གྱི་འདུག་ན་མི་ལྡོག་རེད་མི་འདུག་དྲན་པ་ཞིག་སླེབས་ཀྱི་འདུག་ན་ད་ཨ་ལས་གནས་སྐབས་འདི་རེད་བ། དེ་སོ་གཅིག་བྲལ་ངེས་པའི་གནད་གོ་ཆོད་རེད་ད། གནད་གསུམ་པ་དེ། གནད་གསུམ་པ་ག་རེ། གཅིག་བྲལ་ངེས་པའི་གནད། གཅིག་བྲལ་ངེས་པའི་གནད་གོ་ཆོད་འགྲོ་གི་རེད། ད་ཨ་ལས་དེ་གོ་ཆོད་འགྲོ་གི་རེད། གནས་སྐབས་དེ་གོ་ཆོད་འགྲོ་གི་རེད། ད་དེ་ནས་འདིའི་རྗེས་ལ་ཨོ་ད་ ཆ་ཤས་དེ་ཚོ་ཡང་མེ་ཏོག་རེད་མི་འདུག་ད་ཆ་ཤས་དེ་ཚོ་དང་མེ་ཏོག་གཉིས་དེ་རང་བཞིན་གྲུབ་པའི་གཅིག་མ་ཡིན་ན། ད་མེ་ཏོག་དེ་ཆ་ཤས་དེ་ཚོ་ལས་རང་བཞིན་གྲུབ་པའི་ཐ་དད་ཡོད་རེད་པས། ལོགས་ཀ་ཡོད་རེད་པས། ལོགས་ཀ་ཡོད་རེད་པས་མེད་རེད། ག་རེ་ལྟ་དགོས་རེད། ཆ་ཤས་ཕར་གཡུག་བཞག་དགོས་རེད། རྡུལ་ཕྲན་ཚང་མ་ཕར་གཡུག་བཞག་དགོས། རྡུལ་ཕྲན་ཕར་གཡུག་བྱས་ན་ག་རེ་ལྷག་སོང་། རྡུལ་ཕྲན་ཕར་གཡུག་བྱས་ན་ག་རེ་ལྷག་གི་རེད། ལ། ད་ལྟ་མེ་ཏོག་ག་རེ་འདུག་ཟིང་སྐྱ་དང་དཀར་པོ་རེད་འདུག་མེ་ཏོག་སྔོན་པོ་ཞིག་ལྷག་གི་ཡོད་ཀྱི་རེད་ད། ག་རེ་ལྷག་གི་རེད། ག་ཁུ་ལྷག་གི་མ་རེད། དེ་ལས་དེ་སོང་ཙང་། དེ་རང་གི་ཆ་ཤས་ལས་རང་བཞིན་གྲུབ་པའི་ལོགས་ཀ་མི་འདུག་ཟེར་གི་རེད། མེ་ཏོག་དེ། མེ་ཏོག་དེ་ཆ་ཤས་ཕར་བཞག་ནས་མེ་ཏོག་ཟུར་དུ་ལྷག་ཡ་མི་འདུག་ཟེར་གི་ཡོད་རེད། ཟུར་དུ་ལྷག་ཡ་མི་འདུག་རང་བཞིན་གྲུབ་པའི་ཐ་དད་ཀྱིས་སྟོང་པ། དུ་བྲལ་ཟེར། དུ་ཟེར་དུ་མ་ཟེར་གི་ཡོད་རེད་བ། དུ་མ་ཐ་དད་ཟེར་དེ་རེད། རང་བཞིན་གྲུབ་པའི་ཐ་དད་ཀྱིས་སྟོང་པ། ད་བྱས་ན་ད་ཕ་གི་ཡུལ་ངོས་ནས་ག་རེ་འདུག་ཡུལ་ངོས་ནས་མེ་ཏོག་ག་པར་འདུག་ལ། ཡུལ་ངོས་ནས་མེ་ཏོག་ག་པར་འདུག་མི་འདུག་ད། ད་ངོ་ད་ང་ཚོ་སྒོམ་ཅིག་རྒྱག་གིན་ད། སྒོམ་ཅིག་རྒྱབ། རེད་སོང་། ལགས་སོ། ད་མཉམ་དུ་ཡིན་ད། ངས་ཅིག་མིག་ཁྲིད་བྱས་བྱས། མིག་ཁྲིད་བྱས་ནས་མཉམ་དུ་བསམ་བློ་བཏང་གི་བཏང་གི་བྱས་ཨ། བསམ་ད་འདི་ང་རང་ཚོ་ད་ལྟ་ང་རང་ཚོ་མིག་ཁྲིད་བྱས་དེ་གི་ཐོག་ནས་ཨ་ནི་ཉི་མ་རེ་རེ་སྒོམ་རྒྱག་འདི་གང་འགྲོ་འདུག་འགྲོ་གི་ཡོད་རེད། ལགས་སོ། ད་དེ་ཨ་ལེ་ད་མེ་ཏོག་རང་སྒང་སྒོམ་གྱི་ད། མེ་ཏོག་རང་སྒང་སྒོམ་གྱི་ད། ད་མེ་ཏོག་གཟིགས་རོགས་གནང་། མེ་ཏོག་རང་གཟིགས་རོགས་གནང་། མེ་ཏོག་དེ་འོ་ད་དེ་མེ་ཏོག་དངོས་གནས་རང་མེ་ཏོག་ཞིག་འདུག་མེ་ཏོག་དངོས་གནས་རང་འདུག་ཞེས། ད་མེ་ཏོག་ག་འདྲས་འདུག་ཞིག་ང་ཚོའི་རྨི་ལམ་ནང་བཞིན་སེམས་ཀྱི་བཟོས་བཞག་པ་ཞིག་འདུག་སེམས་ཀྱི་བཟོས། སེམས་དང་འབྲེལ་བ་མེད་དེ་མཁན་གྱི་ཨ་ནི་ཡུལ་གྱི་ངོས་ནས་ཡོད་དུ་མཐོང་གི་འདུག་འོ། སེམས་དང་འབྲེལ་བ་མེད་པའི་ཚིག་ལྟ་བུ་ད། སེམས་དང་འབྲེལ་བ་མེད་པའི་ཡུལ་ངོས་ནས་ཡོད་སོང་། སེམས་དང་འབྲེལ་བ་མེད་ཚིག་དེ་ཡིན་གཅིག་མིན་གཅིག་རེད། སེམས་དང་ཟེར་དུས་ཡུལ་ཅན་ཟེར་གྱི་ཡོད་རེད་པ། ཡུལ་ཅན་དང་འབྲེལ་བ་མེད་པའི་ཡུལ་ངོས་ནས་ཡོད། ཡུལ་ཅན་དང་གཏན་ནས་འབྲེལ་བ་མེད་པའི་ཡུལ་ངོས་ནས་ཡོད། འོ་འདི་ལ་ནི་མེ་ཏོག་བདེན་པར་གྲུབ་པ་ཟེར་འདི་ཟེར་གྱི་ཡོད་རེད། ད་འདི་ཡོད་རེད་པས་ཟེར། འདི་ཡོད་མ་རེད། ལྟད་མོ་འདི་ལ་ད་བདེན་པར་གྲུབ་པའི་མེ་ཏོག་ཟེར་འདི་ཡོད་མ་རེད། དེ་མེད་པ་ག་འདྲ་ཐག་ཆོད་རེད། དོན་དམ་དཔྱོད་བྱེད་བློས་བརྟག་དགོས་རེད། ད་དོན་དམ་དཔྱོད་བློས་ག་འདྲ་བརྟག་དགོས་རེད། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་ཚིག་སྐྱོར་རོགས་གནང་། ཐེངས་མ་གསུམ་ང་ཚོ་མཉམ་དུ་སྐྱོར་གྱི་ཡིན་ད། དེ་ཚོ་དཔེ་བྱིན་རླབས་ཆེན་པོ་རེད། མགོན་པོ་ཀླུ་སྒྲུབ་གསུངས་དཔེ་རྩ་ཆེན་པོ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཞེས། འོ་ཡ། ད་ཉེ་རུ་འགྲོ་དགོས་ཡ། ད་དོན་དམ་དཔྱོད་བློས་དཔྱད་ནི་ཉེ་རུ་འགྲོ། ད་མེ་ཏོག་འགྲོ་དགོས། ད་མེ་ཏོག་ལ་ཡ་ཉེ་རུ་ཉེ་རུ་འགྲོ། ད་ཉེ་རུ་ཉེ་རུ་འགྲོ། ད་ཕ་གི་མེ་ཏོག་ལ་ཐུག་ཐུག་བར་དུ་བྱས་ཡོད་དུས་སུ་མ་ད་མེ་ཏོག་གི་རྣམ་གཞག་དེ་ཡོད་རེད། དེ་ནས་མེ་ཏོག་གི་ཆ་ཤས་ནང་ལ་ཡར་འཛུལ་ཚར་དུས་མེ་ཏོག་རྣམ་གཞག་འཇིག་འགྲོ་གི་ཡོད་རེད། ད་མེ་ཏོག་ལ་ལྟོས་ཏེ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་དོན་དམ་དཔྱོད་བྱེད་ཀྱི་བློ་ལ་ཕར་འཕོས་འགྲོ་རེད། ད་ག་འདྲ་ཡིན། ཀུན་རྫོབ་ཀྱི་རྣམ་གཞག་ནས་ཕར་ས་མཚམས་བརྒལ་ནས་དོན་དམ་གྱི་རྣམ་གཞག་ནང་ལ་ཕར་འཛུལ་རེད། ད་དོན་དམ་རྣམ་གཞག་ཕར་འཛུལ་ནས་ག་རེ་རྙེད་ཀྱི་འདུག་ཟེར་བས་ན། ཨ་ནི་མེ་ཏོག་གི་ཨ་རེ་མེ་ཏོག་ཡོད་མ་རེད། ད་མེ་ཏོག་གི་སྐྱེ་རྡུལ་ཕྲ་གཟུགས་སེལ་བྱས། ད་དེ་ནས་མར་ད་དུང་མར་འཛུལ་འགྲོ་བ་ན་ནི་ཁྲོ་མོ་ཟོམ་གྱི་རིགས་རྫས་རེད་པ། ད་དུང་མར་འཛུལ་འགྲོ་བ་ན་དེ་ནས་ག་ཚོད་རེད། དེ་འདུས་རྡུལ་མ་ལེ་ཁྱུལ་ཟེར་འདྲ་ནས་མར་དེ་ནས་མར་ད་ནི་ཨ་ཊམ་ད་དེ་འདྲ་བ་དེ་འདྲ་རེད། དེ་རྡུལ་ཕྲན་གྱི་རིམ་པ་དེ་ག་དུ་མར་བབས། ད་རྡུལ་ཕྲན་བབས། རྡུལ་ཕྲན་གྲངས་ལས་འདས་པ་མཐོང་གི་ཡོད་པའི་དགོངས་པ་བཞེས། ཨོ་ཡ། ད་དེ་ཁྱེད་རང་གི་མེ་ཏོག་ལ་ལྟོས་ཏེ་དོན་དམ་དཔྱོད་བྱེད་ཀྱི་བློ་ཡིན་ནོ། སྤྱིར་བཏང་དོན་དམ་དཔྱོད་བློ་རེད་པས་ཟེར་ན་ཡང་ད་ལྟ་དེ་གཞི་ནས་དཔྱད་པ་བྱེད་དགོས་ཡོད་རེད། ཨ་རེ་མེ་ཏོག་ལ་ལྟོས་ཏེ་དོན་དམ་དཔྱོད་བློ་རེད། ད་དེ་ལ་ད་ཁྱེད་རང་གི་གལ་ཏེ་མེ་ཏོག་དེ་ད་ཅི་ཡུལ་གྱི་ངོས་ནས་ཡོད་པ་མཐོང་བསྡད་ཡོད་རེད། ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ད་དོན་དམ་དཔྱོད་བློ་དེ་གིས་མཐོང་དགོས། ཡུལ་གྱི་ངོས་ནས་བདེན་པར་གྲུབ་པའི་དོན་དམ་དཔྱོད་བློ་དེ་གིས་མཐོང་དགོས། དོན་དམ་དཔྱོད་བློས་ག་རེ་མཐོང་གི་འདུག་ཟེར་ན་ད། རྡུལ་ཕྲན་དུ་མཐོང་གི་འདུག་འདི་གི་ཆ་ཤས་མཐོང་གི་འདུག་འོ་ཡ། ད་དོན་དམ་དཔྱོད་བློ་དེའི་ངོར་ལ་ཟེར་དུས་རང་བཞིན་གྱིས་གྲུབ་པའི་ཟེར་བ་ད། རང་བཞིན་གྲུབ་པའི་རྡུལ་ཕྲན་འདི་ཚོ་ད་ཁྱེད་རང་ཆ་ཤས་རྡུལ་མེ་ཏོག་གི་ཆ་ཤས་མཐོང་བསྡད་ཀྱི་རྡུལ་ཕྲན་འདི་ཚོ་མེ་ཏོག་རེད་པས་ཟེར་ན། འོ་དོན་དམ་དཔྱོད་བློས་བལྟས་དུས་མེ་ཏོག་རེད་མི་འདུག་དེ་ཐག་ཆོད། འོ་འདི་ག་ཐག་ཆོད་པ་ཞིག་གནང་རོགས་གནང་། འོ་ད་འདི་གལ་སྲིད་ཐག་ཆོད་པ་ན་འདི་མེ་ཏོག་རེད་མི་འདུག་མེ་ཏོག་ཁོ་གཉིས་གཅིག་པ་རེད་མི་འདུག་གཅིག་རེད་མི་འདུག་རང་བཞིན་གྲུབ་པའི་གཅིག་རེད་མི་འདུག་རེད་བ། ཡུལ་གྱི་ངོས་ནས་ཡང་ཁོ་གཉིས་གཅིག་རེད་མི་འདུག་འོ་ཡ། ད་དེ་ཐག་ཆོད་སོང་ན་གཅིག་བྲལ་ངེས་པའི་གནད་ཟེར་དེ་རེད། འོ་འདི་རེད་བ་ཞེས། ད་འདི་ནས་ད་གལ་སྲིད་དོན་དམ་དཔྱོད་ཀྱི་མེ་ཏོག་དེ་བདེན་པར་གྲུབ་པ། ད་དུང་མེ་ཏོག་དེ་བདེན་པར་གྲུབ་པ་འདུག་དྲན་ནས་ཨ་ནི་བདེན་པར་གྲུབ་མེ་ཏོག་ཞིག་ཡོད་པ་ནི་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། ཡང་མིན་ན་མེ་ཏོག་གི་ཆ་ཤས་དེ་ཚོ་དང་མེ་ཏོག་གཉིས་རང་བཞིན་གྲུབ་པའི་གཅིག་ཡིན་དགོས་ཡོད་རེད། གཅིག་པ་ཡིན་དགོས་རེད། དེ་རེད་མི་འདུག་ད་དེ་མིན་ན་མེ་ཏོག་གི་ཆ་ཤས་དེ་ཚོ་ལས་ཨ་ནི་རང་བཞིན་གྲུབ་པའི་ཐ་དད་ཡིན་དགོས། རང་བཞིན་གྲུབ་པའི་ཐ་དད་ཟེར་བ་ནི་དོན་དམ་དཔྱོད་བྱེད་བློ་ལ་ལྟོས་ཏེ་ཐ་དད། དུས་མེ་ཏོག་གི་ཆ་ཤས་ཆ་ཚང་ཕར་གཡུག་བཞག་ནས་ཨ་ནི་མེ་ཏོག་ལྷག་དགོས་ཡོད་རེད། དེ་ལྷག་གི་འདུག་གས། ལྷག་གི་མི་འདུག་གཏན་ནས་ལྷག་མི་འདུག་ལ་མཉམ་པར་བཞག་རོགས་གནང་། ཨོ་ཡ། ད་གལ་ཏེ་མེ་ཏོག་དེ་བདེན་པར་གྲུབ་པ་ཡིན་ན་བདེན་པར་གྲུབ་པའི་གཅིག་བདེན་པར་གྲུབ་པ་དུ་མ་ཆ་ཤས་དང་བདེན་པར་གྲུབ་པའི་གཅིག་བདེན་པར་གྲུབ་པའི་གཉིས་མ་གཏོགས་འགྲོ་ས་མི་འདུག་གཉིས་ཀ་རེད་མི་འདུག་སོང་ཙང་ཨ་ནི་དེ་གཉིས་མེད་ན་ད་བདེན་པར་གྲུབ་པའི་མེ་ཏོག་ཡོང་ས་ཁོ་རང་ཡོད་མ་རེད་པ། ཁྱབ་པ་ངེས་པའི་གནད། ཨོ་ཡ། ད་དེ་ལ་དྲི་བ་ཞིག་བཏང་བྱས་ད་མེ་ཏོག་ག་པར་འདུག་ཁྱེད་རང་དོན་དམ་དཔྱོད་བློ་གིས་བལྟ་གི་ཡོད་རེད། ངས་དོན་དམ་དཔྱོད་བློ་ལ་སྐད་ཆ་དྲིས་པ་རེད། མེ་ཏོག་ག་པར་འདུག་ལབ་པ་ཡིན་ན་མེ་ཏོག་གཏན་ནས་མི་འདུག་ལབ་ད། དངོས་གནས་བལྟས་མི་འདུག་བསམ་མི་འདུག་ཟེར་མོ་འདི་ག་ལ་མཉམ་པར་བཞག་རོགས་གནང་། གཏན་ནས་མེད། དངོས་གནས་རེད་མེད་ཐག་ཆོད་རེད་ཤག་བསམ་པ་རེད་ཤག་ཨོ་ཡ། ད་འདི་དོན་དམ་དཔྱོད་བློས་མེ་ཏོག་མི་འདུག་ཟེར་དུས་མེ་ཏོག་མི་འདུག་ཟེར་གྱི་ཡོད་མ་རེད། འདི་དོན་བདེན་པར་གྲུབ་པའི་མེ་ཏོག་མི་འདུག་ཟེར་གྱི་ཡོད་རེད། ད་དོན་དམ་དཔྱོད་བློ་ལ་ལྟོས་ནས་མེ་ཏོག་མི་འདུག་ལབ་ཀྱི་རེད་དེ། ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་བདེན་པར་གྲུབ་པའི་ཁ་དོན་དམ་དཔྱོད་བློ་གིས་མེ་ཏོག་འདུག་མི་འདུག་ལྟ་གི་ཡོད་མ་རེད། དོན་བདེན་པར་གྲུབ་པའི་མེ་ཏོག་འདུག་མི་འདུག་སོང་བདེན་པར་གྲུབ་པའི་མེ་ཏོག་མི་འདུག་ཤིང་ལོག་ཆགས་ཀྱི་ཡོད་རེད། འོ་འདི་ག་ལ་མཉམ་པར་བལྟས་ཤག་ཨོ་ད་ལྟ་ཡུལ་གྱི་ངོས་ནས་མེ་ཏོག་མེད་ཐག་ཆོད་རེད་ཤག་བདེན་པར་གྲུབ་པའི་མེ་ཏོག་མེད་ཐག་ཆོད་རེད་ཤག་རང་བཞིན་གྲུབ་པའི་མེ་ཏོག་མེད་ཐག་ཆོད་རེད་ཤག་བསམ་ནས་དེ་ཐག་ཆོད་རོགས་གནང་། འོ་འདི་ག་ལ་ཐག་ཆོད། ད་ག་ལེ་བྱས་ད་ཡ་མཉམ་བཞག་ནས་ཡར་ལངས་པའི་སྐད་ཆ་བཤད། ཡར་ལངས་པའི་སྐད་ད་ད་ནི་མེ་ཏོག་དྲན་པ་བྱེད་ད། ད་མེ་ཏོག་ཡང་ཤར་གྱི་འདུག་ཡང་མེ་ཏོག་ཅིག་སླེབས་ཡོང་འདུག་ཨོ་ད་འདི་མེ་ཏོག་དེ་ཤར་བ་དང་ཁྱེད་རང་གིས་ད་ཅི་མེ་ཏོག་ལ་ལྟོས་ཏེ་དོན་དམ་དཔྱོད་བློ་དེ་ཀུན་རྫོབ་དཔྱོད་བློ་ལ་ཡར་ཚུར་འཕོ་འགྲོ་རེད། ཡང་བསྐྱར་བློ་ལམ་སང་ཚུར་འགྱུར་འགྲོ་རེད། དོན་དམ་དཔྱོད་བློ་ནས་ཀུན་རྫོབ་བློ་འགྱུར་ད་སོང་ཙང་ང་ཚོ་གི་ཤེས་པ་དེ་ལ་ཡང་བསྐྱར་མེ་ཏོག་ཤར་ཡོང་གི་འདུག་མེ་ཏོག་ཤར་ཚུར་ཡུལ་ཅན་ལ་ཤར་གྱི་ཡོད་རེད། ཡུལ་ཁོ་ནས་མེད་པ་ཐག་ཆོད་ཚར་རེད། དོན་དམ་དཔྱོད་བློས་ཡུལ་ཁོ་ནས་མེད་པ་ཐག་ཆོད་ཚར་རེད། ཡུལ་ཅན་ཀུན་རྫོབ་དཔྱོད་བློ་ལ་མེ་ཏོག་ཤར་གྱི་ཡོད་རེད། ད་ཡུལ་ཁོ་ནས་མེད་པ་བཙལ་ག་འགྲོ་ན་མི་འདུག་ཅིག་ཤར་ན་ཤར་གྱི་འདུག་ད་སྒྱུ་མ་ནང་བཞིན་རེད། གཉིད་ལམ་ནང་བཞིན་རེད། འོ་འདི་མཉམ་པར་བཞག་རོགས་གནང་། ཨོ་ཡ། ཨོ་ད་འགྲིག་སོང་། ད་ང་ཚོ་ད་འདི་ལྷག་བསྡད་ཡོད་རེད། དགག་པ་དང་སྒྲུབ་པ་འདི་ན་མེད་དགག་རྣམ་གཞག་ལྷག་བསྡད་ཡོད་རེད། ཨ་ནི་ཨོ་ད་སྟོང་པ་ཉིད་སྒོམ་པའི་སྐབས་ལ་སྟོང་པ་ཉིད་འཁྲུལ་པ་མེད་པ་ཞིག་འཁྲུལ་པ་མེད་པ་ཡོང་ཡ་གི། འཁྲུལ་པ་མེད་པ་ཡོང་ཡ་གི་ཆ་ལ་ཨ་ནི་ཡང་ཅིག་ག་ཚོད་དེ་ཞིབ་ཚགས་བཟོས་གི། ཞིབ་ཚགས་པོ་བཏང་ཡ་གི་འོ་འདི་དེ་ཏོག་ཙམ་ལྷག་བསྡད་ཡོད་རེད། གཞན་ད་ཨ་ནི་ངོ་སྤྲོད་འདྲ་པོ་དེ་འདྲ་ཞིག་རེད། ཨ་ནི་ཅིག་དངོས་གནས་རང་བློ་ལ་འཆར་ཡོང་དུས་ཙམ་པ་ལ་ག་ཚོད་ཅིག་འཆར་གྱི་རེད། ད་འདི་ནང་རིམ་པ་མང་པོ་ཡོད་རེད། ད་རྟག་གཅིག་རང་དབང་ཅན་གྱི་རྟགས་ཀྱིས་སྟོང་པ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ། ཕྱི་རོལ་དོན་དུ་གྲུབ་པས་སྟོང་པ། བདེན་པར་གྲུབ་པས་སྟོང་པ། རང་བཞིན་གྲུབ་པའི་མཐར་ཐུག་སྟོང་པ། དེ་ད་ལྟ་སྒོམ་སྟངས་གཅིག་པ་གཅིག་རྐྱང་ཐོག་ནས་སྒོམ་མྱོང་བ་མི་འདྲ་བ་རིམ་པ་མང་པོ་སྐྱེ་ཡོད་རེད། ད་རིམ་པ་འདིའི་ནང་ལོགས་ནས་ཁྱེད་རང་གིས་སྒོམ་བཞག་པ་དེ་ག་རེ་སྒོམ་གྱི་འདུག་དང་པོ་སྒོམ་དུས་དང་པོ་ཞིག་རགས་པ་རགས་པ་རེད། ཨ་ནི་ག་ཚོད་ཡར་རིམ་པ་དང་པོ་ནས་རིམ་པ་ལྔ་པའི་བར་དུ་འགྲོ་བའི་ཚོད་ཅིག་གིས་ཕྲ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 ་འགྲོ་གི་ཡོད་རེད། འོ་ལགས་སོ། ད་འདི་བྱས་འདི་ང་ཚོས་སྤུས་དག་རུ་བཏང་ཡིན་ཚོགས་ཐེངས་གཅིག་ལྷག་བསྡད་ཡོད་རེད། ཨ་ནི་ད་རེད། ད་དེར་བསྡད་ཤིག་ད། དེ་ལྟ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ། འོ་འདུག་བྱས། ད་འདི་རེད་ད། ད་སྟོང་ཉིད་དེ་འདྲ་ཞིག་སྒོམ་ནས་ཁོ་རགས་པ་ཡིན་ནི་ཡིན་རྒྱུ་གང་ཡང་ཡོད་མ་རེད། རགས་པ་འདུག་འགོ་རེ་བཙུགས་དགོས་ཡོད་རེད། ད་འདི་འགོ་བཙུགས་ནས་ཨ་ནི་ཅི་ཁ་སོ་རེད། ཨ་ནི་རིམ་པས་ཤིང་ངས་ད་ཞུ་ཡས་དེ་མ་གཞི་འདི་ཅིག་ངོ་སྤྲོད་དེ་ཞུས་ཞུ་ཡིན་ད། རིམ་པ་མང་པོ་ཡོད་རེད། རིམ་པ་ལྔ་འདྲ་ཞུས་ཡོད་རེད། རིམ་པ་ལྔ་དེ་ངོ་སྤྲོད་ཞུས། དེ་ནས་ཨ་ནི་སློབ་སྦྱོང་བྱེད་ཀྱི་ཅིག་སྒོམ་གྱི་ཨ་ནི་སྒོམ་པའི་སྐབས་ལ་གང་ལྟར་ཡིན་གལ་ཆེན་པོ་དེ་ག་རེ་ཟེར་གྱི་ཡིན་ན། ངས་མཐོང་བ་ནང་བཞིན་མི་འདུག་ང་དེ་འདྲ་ཞིག་མཐོང་གི་འདུག་དེ་འདྲ་མཐོང་བ་ནང་བཞིན་མི་འདུག་ཟེར་ཞིག་བློ་ཆགས་དགོས་ཀྱི་ཡོད་རེད། ད་དེ་ལ་རིམ་པ་མཐོང་བ་ནང་བཞིན་མི་འདུག་ཟེར་རིམ་པ་མང་པོ་ཡོད་རེད། ཨ་ལས་དང་རིམ་པ་དང་པོ་འདི་ནས་འཇུག་དགོས་རེད། ངས་མཐོང་བ་ནང་བཞིན་ད་མི་འདུག་ཨ་ཟེར་བ་ཞིག་ངས་ཅིག་དེ་འདྲ་ཞིག་མཐོང་འདོད་མི་ཡིན་པས་སོ། དེ་ཅིག་མཐོང་གི་འདུག་མི་འདུག་མི་འདུག་ཡིན་པས་གང་བོ་རེད། དེ་འདྲ་མཐོང་བ་ནང་བཞིན་ད་མི་འདུག་ཨ་ཟེར། མཐོང་འདི་ཞིག་མཐོང་གི་འདུག་དངོས་གནས་ཚུལ་དེ་འདྲ་རེད་མི་འདུག་ཨ་ཟེར། ད་སྣང་གནས་མི་མཐུན་པ་ཟེར། སྣང་གནས་མི་མཐུན་པ། སྣང་ཡོང་དུས་དེ་འདྲ་ཞིག་སྣང་གི་འདུག་སྣང་ཚུལ་ད་ང་ཚོ་ཕལ་སྐད་བྱས་པ་ན་མཐོང་ཡོང་དུས་ཟེར་དེ་རེད་ད། ཆོས་སྐད་ཆོས་ཚིག་བྱས་པ་ན་སྣང་བ་ཟེར་རེད་ད། གཅིག་མཐོང་ཡོང་དུས་ཙམ་གཅིག་མཐོང་མཐོང་གི་འདུག་ཟེར་བ་དེ་སྣང་སྣང་གི་འདུག་སྣང་སྣང་གི་འདུག་དེ་དེ་འདྲ་རང་ད་མི་འདུག་རེད། དངོས་གནས་ཚུལ་ལ་དེ་འདྲ་རེད་མི་འདུག་ཟེར་གི་རེད་བ། སྣང་ཚུལ་གཅིག་སྣང་གི་འདུག་ཡོད་ཚུལ་དངོས་གནས་ཚུལ་ལ་ལོགས་ཀ་རེད་ཤག་དེ་འདྲ་མི་འདུག་སྣང་གནས་མི་མཐུན་པ། སྣང་གནས་གནས་ཚུལ་གནས་ཚུལ་དངོས་གནས་ཚུལ། སྣང་ཚུལ་གནས་ཚུལ་མི་མཐུན་པ་རེད། སྣང་ཚུལ་གནས་ཚུལ་མི་མཐུན་པ་ཡིན་ཙང་སྒྱུ་མ་ནང་བཞིན་རེད་ཟེར་རེད་ད། འོ་དེ་ག་འདྲ་ཡིན་འདི་གལ་ཆེན་པོ་རེད་ད། མི་ཚེ་ནང་ལོགས་ལ་ག་ནས་ང་ལ་སྣང་བ་ནང་བཞིན་ད་མི་འདུག་ཨ་བསམ་པ་འདི་འདི་ནང་ལོགས་ལ་རིམ་པ་མང་པོ་ཡོད་རེད་ད། དེ་ནང་ལོགས་རིམ་པ་མང་པོ་ཡོད་རེད། ད་དེ་ལ་ག་ཚོད་དེ་ལྷག་པར་དུ་ཡང་གཞུང་ཆེན་ཚད་ལྡན། དཔེ་ཆ་ཚད་ལྡན་རེ་དེ་བྱེད་དགོས་ཡོད་རེད། ད་ཚད་ལྡན་མ་བྱས་ན་ཉེན་ཁ་ཡོད་རེད་ད། ཚད་ལྡན་མ་བྱས་ན་ཉེན་ཁ་ཡོད་རེད། དཔེར་ཁོ་ཕྱེད་ཀ་ཕྱེད་ཀ་དཔེར་ན་ངའི་ངོ་ཤེས་པ་དེ་ང་མིང་དུ་ཡོང་མི་ད་ངའི་ངོ་ཤེས་པ་དེ་འདྲ་ཡོད་རེད། ངའི་ངོ་ཤེས་པ་དེ་འདྲ་དཔེར་ན་ངའི་རྒན་རིན་པོ་ཆེ་ད་ལོ་མང་པོའི་གོང་སྐད་ཆ་རེད། རྒན་རིན་པོ་ཆེ་གི་རྩ་ནས་ཞོགས་ཀས་དཔེ་དེབ་ཞུས། བད་ཀོར་ཅིག་དབུ་མ་རྩ་བ་ཤེས་རབ་མི་ཚེའི་ནང་ལ་ཐེངས་མ་དང་པོ་སློབ་སྦྱོང་ཞུས་པ་རེད། ཞོགས་ཀས་དཔེ་དེབ་ཞུས་ཉིན་གུང་ཁོ་རང་ཁོ་རང་སྐོམ་ནས་འགྲེལ་པ་རྩོམ་བསྡད་རེད་ད། དེ་འདྲ་ཡོད་རེད་ད། ག་པར་ཡོང་ཡོད་རེད་ནི། ད་འདི་དེ་ཚོ་གོ་ལོག་རེད་བ། འོ་དེ་འདྲའི་གོ་ལོག་ད་དེ་ཚོའི་དེབ་དེ་ད་ནི་ཅིག་བད་ཀོར་ཅིག་ཁྲམ་འགྲོ་གི་རེད་ད། ཚོང་བ་དང་ཁྲམ་འགྲོ་གི་ཡོད་རེད། ད་དེ་བས་སྟོང་པ་ཉིད་ཀྱི་ཞུ་གི་རེད་ཟེར་གི་ཡོད་རེད། འོ་དེ་གོ་ལོག་ཟེར་གི་རེད་གསུངས། ཕྱག་དེབ་ཚད་ལྡན་ཀློག་པ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡང་སྟོང་པ་ཉིད་ལ་སྟོང་པ་ཉིད་ཁོ་རང་གིས་བྲིས་ནས་བྲིས་པ་དང་ཁོ་རང་གིས་བྲིས་བཞག་པ་དེ་ཡིད་ཆེས་ཡོད་མཁན་ཞིག་དགོས་ཀྱི་ཡོད་རེད། ཡང་སོ་སོས་བྲིས་བཞག་པ་དེ་ལ་དད་པ་ཡོད་མཁན་ཞིག་དང་སྟོང་པ་ཉིད་ལ་དད་པ་སྟོང་པ་ཉིད་ཀྱི་ལྟ་བ་ལ་དད་པ་ཡོད་མཁན་ཞིག་མོས་པ་ཡོད་མཁན་ཞིག་བྲིས་ཏེ་སྟོང་པ་ཉིད་བྲིས་ཨ་ནི་སོ་སོ་བས་ཁོ་རང་སྟོང་པ་ཉིད་སྒོམ་མ་དགོས་དེ་འདྲ་མི་བྱེད། དེ་ཚོ་ད་ཆོས་བྱེད་ཡོད་མ་རེད། དེ་ཚོ་སློབ་མ་ལ་ཡོད་མ་རེད། ལམ་ཁ་དཔེ་འཁྱོག་འགྲོ་རེད། སྟོང་པ་ཉིད་ཟེར་དཔེ་ངས་ད་ཞུས་ཡིན་པ། ཁ་སང་ཆོས་ཚོགས་ཀྱི་འདི། ཆོས་ཚོགས་ཀྱི་འདི་ཐིག་བྲིས་པ་ནང་བཞིན་ཐིག་བྲིས་དཔེ་ཕྲ་མོ་ཡོད་རེད། ད་དེ་ཡ་ཞིག་ཀྱང་འདི་གར་བལྟས་ཐུབ་ཞིག་དགོས་ཀྱི་ཡོད་རེད་པ། འདི་ལམ་ཁྲིད་ཅིག་གི་ཉམས་མྱོང་ཞེ་པོ་ཡོད་མཁན་ཞིག་དགོས་རེད། ད་ཉམས་མྱོང་ཡོད་པ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་པ་ཞིག་སྒོམ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་མོས་པ་དགོས་ཀྱི་རེད། དེ་འདྲའི་མེད་དེ་གི་མོས་པ་མེད་སྒོམ་མོས་པ་དེ་གི་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་ཡང་དེབ་ཅིག་གི་འདི་འདུག་བ། དེ་གཟབ་གཟབ་གནང་རོགས་གནང་། འོ་བསམ།